ཡ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ད་རིང་སྐད་ཆ་ཏོག་ཙམ་ཞིག་བཤད་ན་བསམ་སོང་ར། བཀྲ་ཤིས་བདེ་ལེགས། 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 ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དང་བདེ་བ་ཐོབ་པ་ཤོག་ཟེར་བྱས། བདེ་བ་དེ་ཚང་མ་ལ་འགྲིག་ཡིན་ད། ཨ་ནི། ཡ་ལྷན་རྒྱས་ཚོ། མང་པོ་ཅིག་གིས་གཟིགས་གནང་ཞུ་ཤག་ད་རིང་འདི་ལ་ངེད་ཀྱི་དྲ་ཐོག་ཁོ་རང་ག་ལ་ཡང་། जब ये फैसला ཡ། གྲོགས་པོ་གྲོགས་མོ་ཚོ་གང་གནང་བཞུགས་ཡོད་ད། མི་64་ལྷག་ཅིག་གིས་གཟིགས་གནང་བཞུགས་ཤག་ཨ་ནི། ངས་དེ་ལ་ཀོ་མེན་ཀློག་གི་ཀློག་གི་བྱེད་ན་མ་གཏོགས་ར་ཡ། འདི་ཌི་ལིཊ་བྱས། ཡ་སོ། ཡ་སོ་ཡ་སོ་ཡ་སོ་ཡ་སོ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ད་ངེད་ཀྱི་རོ་ད་ལྟ་ག་རེ་བཤད་ཀྱི་ཡོད་ས། ད་ག་རེ་བཤད་ཀྱི་ཡོད་ལབ་ན་ངས་ད་ལྟ་ཁ་ཐུག་ཁོ་རང་ཞུས་བཞག་ན་འགྲིག་གི་འདུག་རོ། སྤྱིར་བཏང་གི་ད་ལྟ་བར་དུ་ངེད་ཀྱི་ཡུ་ཊུབ་དང་དེ་ཚོ་སྒང་ལ་དོ་སྣང་ཞེ་དྲག་བྱེད་ཀྱི་མེད། ཤུགས་ཆེན་པོ་བྱེད་ཀྱི་མེད་རོ་ཡ། ད་ངེད་ཀྱི་ཡུ་ཊུབ་སྒང་ལ་དོ་སྣང་བྱེད་ཡ་གི་ཡང་དུས་ཚོད་འདྲ་བོ་ཅིག་ད་སོ་སོ་ཚང་མ་ལ་དུས་ཚོད་རེ་རེ་ཡོད་རོ། དེ་ཡིན་དུས་ཙམ་པ་ལ་ངེད་ཀྱི་ཡུ་ཊུབ་སྒང་ལ་དོ་སྣང་བྱེད་ཡ་གི་དུས་ཚོད་ཅིག་སླེབས་སོང་རོ། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡུ་ཊུབ་གསར་བ་ཅིག་བཟོས་ཡོད། དམིགས་བསལ་གྱི་ཡུ་ཊུབ་ནང་ལོགས་ལ་ང་རང་གིས་བཤད་དགོས་ཡ་མང་པོ་ཅིག་མི་འདུག་ཨ་ནི། ངེད་ཀྱི་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་ཡ་མང་པོ་ཅིག་ཨ་ནི། ང་རང་གིས་བླུག་དགོས་བསམ་ཡ་དེ་འདྲས། ཨ་ནི་ཡུ་ཊུབ་ལ་འཚོལ་ག་འགྲོ་ན་རྙེད་མི་འདུག་ར། དེ་ཡིན་དུས་ཙམ་པ་ལ་ད་ང་རང་རང་གི་ཡུ་ཊུབ་ཅིག་ཨ་ནི་སྒོ་ཕྱེ་བ་འདྲ་ཅིག་ཡིན་ན། ཨ་ནི་ཡུ་ཊུབ་དེའི་ནང་ནས་ཨ་ནི་ཅིག་ང་རང་འདོད་པ་ཡོད་པ་ཅིག་ཚོ་མར་བླུག་ཆོག་པ་ཅིག་དང་། ཨ་ནི་མི་མང་པོ་ཅིག་གིས་ད་རིང་ཁ་སང་ང་ཁ་སང་ཉེ་ཆར་རིང་ལ་ད་མི་མང་པོ་ཅིག་ཕར་ཚུར་ཐུག་ཡོད་རེད། སྲིད་ཟུར་མཆོག་དེ་ཕེབས། ཨ་ནི་མི་མང་པོ་ཅིག་ཕར་ཚུར་ཐུག་དུས་ཙམ་པ་ལ་ཨ་ནི་བསྟན་འཛིན་ཡེ་ཤེས་ཁྱེད་རང་ལ་ཨ་ནི་ཅིག་ཁྱེད་རང་ཁ་ཐུག་ལྟ་ཡ་ཡོད་པ་ཅིག་བཟོ་རོགས་བྱེད་ལབ་ནས་ཕོན་རྩིས་སྤྲད་འདུག་ལག་པ་ལ་ཕོན་ཨེ་འདྲ་བྱས་ནས་སྤྲད་ཡོང་གི་འདུག་ར། འདི་ཕོན་སྤྲད་ཡོང་དུས་ཙམ་པ་ལ་ང་ཁ་ཐུག་ལྟ་ཡ་ཡོད་པ་ལ་ཁོ་རང་ཚོ་ལ་ངོ་དེབ་ཀྱི་ཨ་ནི་ངོ་དེབ་མེད་དུས་ཙམ་པ་ལ་ཨ་ནི་ང་ཁ་ཐུག་ལྟ་ཡ་གི་ཨ་ནི་ངེད་ཀྱི་ག་རེ་གོ་ཅིག་བླུགས་བཞག་ཡ་གང་མི་འདུག་ར་བ། གང་གོ་ཅིག་བླུགས་བཞག་ཡ་མི་འདུག་འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ནམ་རྒྱུན་ཡུ་ཊུབ་ཅིག་ཡོད། གཡག་ཁྲོ་ཝིང་ལབ་ཡ་ཅིག་འོ་འདི་ག་ལ་ངས་སྤྱིར་བཏང་གི་ནང་མི་དང་ཚང་མ་གི་ཅིག་གང་བྱུང་མང་བྱུང་བྱས། ཨ་ནི་ད་ལྟ་ང་ཕལ་ཆེར་འོ་འདི་བེད་སྤྱོད་བྱེད་ཀྱི་མེད། མང་ཆེ་དེ་བེད་སྤྱོད་བྱེད་ཀྱི་མེད། ང་རང་སྒེར་རང་གི་ཆེད་དུ་བེད་སྤྱོད་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ད་འདི་ངས་སྤྱིར་བཏང་གི་སྤྱི་པའི་ག་ང་རང་གི་སྤྱི་པའི་གི་གནད་དོན་དེ་འདྲ་བཤད་དུས་ཙམ་པ་ལ་ཡང་འདི་ཅིག་ཁ་སང་ཅིག་ཆབ་སྲིད་དང་ཡང་སྤྱི་པའི་གི་སྒང་ལ་སྐད་ཆ་བཤད་ཡ་དེ་འདྲ་ཡིན་པ་ར་ཅིག་ཡིན་ན། ཨ་ནི་ང་ཚང་མ་ལ་འབྲེལ་བ་ཡོད་རྒྱུ་ཅིག་ཡིན་ནའི་ངས་ཡུ་ཊུབ་གསར་བ་ཅིག་བཟོས་ཡོད། ཡུ་ཊུབ་གསར་བ་དེ་ད་ལྟ་རང་དེའི་དྲ་ཐོག་དེ་ཁྱེད་རང་ཚོ་གི་གལ་སྲིད་སབ་སི་ཀ་རེབ་བྱེད་མེད་པ་ར་ཅིག་ཡིན་ན་ད་ལྟ་རང་སབ་སི་ཀ་རེབ་བྱེད་རོགས་བྱེད། ད་ལྟ་རང་ཁྱེད་རང་ཚོ་མར་དོན་རོགས། ཡར་སླེབས་རོགས། སབ་སི་ཀ་རེབ་བྱེད་རོགས་བྱེད། ད་ལྟ་བར་དུ་ཉི་མ་གཉིས་ནང་ལོགས་ལ་མི་580་ལྷག་ཅིག་གིས་སབ་སི་ཀ་རེབ་བྱས་ཤག་ཡིན་ནའི་སབ་སི་ཀ་རེ་བར་ག་ཚོད་མང་ང་ཡོད་ན་ཨ་ནི་ཡུ་ཊུབ་ལ་ལས་ཀ་བྱེད་ཡ་མང་ང་ཡོད་རེད། ཨ་ནི་འདི་ནང་བཞིན་གྱི་འདིའི་སྒང་ལ་གལ་ཆེ་ཤོས་གཅིག་ལ་རེད་བ། ངས་འདི་བཙུགས་དགོས་ཡ་དེ་རྒྱུ་མཚན་གཙོ་བོ་གལ་ཆེ་ཤོས་གསུམ་ཡོད། དང་པོ་དེ། མི་རྒན་པ་མང་པོ་ཅིག་གིས་ད་རེས་ཁ་སང་ཡུ་ཊུབ་ད་སི་མཱར་ཊི་ཝི་སྒང་ལ་ལབ་དགོས་རེད་བ། སི་མཱར་ཊི་ཝི་སྒང་ལ་ལྟ་དགོས་རེད་བ། ཊི་ཝི་ཡིན་དུས་ཙམ་པ་ཊི་ཝི་སྒང་ལ་ལྟ་དུས་ཙམ་པ་ལ་ཡུ་ཊུབ་ཀྱི་ཨེབ་དེ་ཡོད་ཡོད་པ་རེད། ཨ་ནི་འདི་ཊི་ཝི་སྒང་ལ་ལྟ་ཡ་རག་ཡ་གི་ཆེད་དུ་ཡུ་ཊུབ་ཅིག་བཟོས་ཡིན། དམིགས་བསལ་གྱི་བཟོས་ཡིན་རེད་བ། འདི་བཟོས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ལབ་ན། རྒན་པ་མང་པོ་ཅིག་ཨ་ནི་བསྟན་འཛིན་ཡེ་ཤེས་སྐུ་མཁྱེན། ང་ཁྱེད་རང་ཁ་ཅིག་གི་དྲ་རྒྱ་ཁ་བྱང་དེ་གཅིག་སྤྲད་རོགས་བྱེད་ལབ་ཀྱི་འདུག་ངའི་དྲ་རྒྱ་ཁ་བྱང་དམིགས་བསལ་གྱི་ཡུ་ཊུབ་སྒང་ལ་ད་ལྟ་བར་དུ་ཡོད་མ་རེད་རོ། དེ་ཡིན་དུས་ཙམ་པ་ལ་མི་རྒན་པ་མང་པོ་ཅིག་ལ་ཨ་ནི་ཡུ་ཊུབ་སྒང་ལ་ཁ་ཐུག་ཁོ་ར་ལྟ་ཡ་ཡོད་པ་གཅིག་བྱས། དེ་གལ་ཆེ་ཤོས་རེད་བ། ང་ཚོ་ག་ཅིག་ལབ་ན་གོ་རྟོགས་སྤེལ་ཡ་ལ་ཨ་ནི་མི་རྒན་པ་མང་པོ་ཅིག་གི་ད་ཁོ་རང་ཚོ་གཤིས་ཀ་ལབ་དགོས་རེད་བ། གཤིས་ཀ་ག་རེ་ཡོད་རེད་ལབ་ན་ཨ་ནི་དཔོན་པོ་རེད་བ། དཔོན་པོ་དང་ཨ་ནི་མི་ཆེ་དེ་ཚོ་གི་ཨ་ནི་སྐད་ཆ་ལ་ད་དངོས་གནས་ཁོ་རང་ད་ལྟ་བར་དུ་བཀའ་གསུང་ཅི་སྒྲུབ་བྱས་ནས་འགྲོ་བསྡད་མཁན་གྱི་མི་རབས་རྒན་པ་མང་པོ་ཅིག་ཡོད་རེད་བ། འདི་ཚོའི་གི་ཨ་ནི་དཔོན་པོ་སུས་གི་ག་རེ་ལབ་པ་ར་ཅིག་ཡིན་ན་ཏོག་ཙམ་ཅིག་ཡིད་ཆེས་ཆོག་ཆོག་ཅིག་དང་ཨ་ནི་དངོས་གནས་ཁོ་རང་ལྷག་བསམ་རྣམ་དག་རེད་བསམ་ཡ་གི་ཨ་ནི་དེ་འདྲ་ཅིག་བསམ་ནས་ད་ད་ལྟ་བར་དུ་རེད་བ། མི་རྒན་མི་ཆེ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ད་མར་ཁ་གཏད་ནས་བཤད་མཁན་ཚང་མ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། མི་རྒན་པ་ཚོ་གི་ཁོ་རང་ཚོ་ད་ད་རིང་ཁ་སང་མི་གི་མར་ལྟ་ནས་ཁ་མར་ལྟ་ནས་བཤད་མཁན་མང་པོ་ཅིག་ཆབ་སྲིད་པ་མང་པོ་ཅིག་ཨ་ནི་ག་ལབ་དགོས་རེད་ད། རང་དོན་ཁོག་ཏུ་བཅུག་ནས་ཨ་ནི་ཅིག་ལབ་ཡ་ཅིག་ཡོད། རང་དོན་ཁོག་ཏུ་བཅུག་སྟེ་ཨ་ནི་གཞན་དོན་མིག་མ་ཟེར་ཟེར་ལབ་ཡ་ཅིག་ཡོད། སོ་སོ་གི་ཁོག་པ་ནང་ལ་སོ་སོ་དོན་དག་དེ་བཅུག་ཨ་ནི་མི་མང་མང་པོ་ཅིག་མགོ་སྐོར་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་གི་ག་རེ་ལབ་ན། སྤྱི་ཚོགས་ནང་ལོགས་ལ་བསྟན་འཛིན་ཡེ་ཤེས་ཀྱི་ག་རེ་རེད། བསྟན་འཛིན་ཡེ་ཤེས་སྐད་ཆ་བཤད་དེ་རེད་བ། བསྟན་འཛིན་ཡེ་ཤེས་འཇོན་དྲགས། མཁས་དྲགས། བསྟན་འཛིན་ཡེ་ཤེས་སྤྱི་ཚོགས་འདི་གི་ནང་ལོགས་ལ་བསྟན་འཛིན་ཡེ་ཤེས་མ་གཏོགས་ཤེས་ཀྱི་ཡོད་མ་རེད། དེ་འདྲ་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། ད་ད་རིང་ངས་དེ་ལ་བཤད་དེ་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། དཀའ་ངལ་ཁོ་དེ་ཡིན་མི་འདུག་བ། སྤྱི་ཚོགས་ནང་ལོགས་ལ་ཨ་ནི་དཀའ་ངལ་ཡོད་པ་དང་། སྤྱི་ཚོགས་ནང་ལོགས་ལ་མ་མཐུན་པ་ཡོད་པ་དང་། སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆུང་ཆུང་རོ། ཨ་ནི་མི་སྐྱོ་བོ་ལ་ཐོབ་ཐང་མ་རག་པ་དང་། ཨ་ནི་ང་ཚོ་ལ་ཐོབ་ཐང་དེ་མར་འགྲེལ་བཤད་ལོག་པ་རྒྱབ་པ་དང་། ཨ་ནི་དེ་འདྲས་ཀྱི་རིགས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་ཡོད་པ་དེ་ཚང་མ་ཡར་ཅིག་ཕྱི་གསལ་ནང་གསལ་བྱས་ནས་ཡར་ཅིག་སྡིངས་ཆ་ཅིག་སྒང་ལ་འཁྱེར་ཐུབ་ནས་རོ། ཨ་ནི་འདི་གི་རྒྱབ་རྟེན་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་བོད་ལ་རྒྱལ་ཁབ་ཅིག་དང་ལུང་པ་ཅིག་རོ། སྐྱོང་དགོས་དུས་ཙམ་པ་ལ་ཨ་ནི་ཆུང་ཆུང་དེ་ཚོ་ཚང་མ་མེད་པ་རྩ་མེད་བཟོས་ནས། དཀའ་ངལ་ཆུང་ཆུང་དེ་ཚོ་ཚང་མ་མེད་པ་བཟོས་ནས་ལུང་པ་ཡག་པོ་བཟོ་ཡས་ཀྱི་འཆར་གཞི་རེད། ད་དོན་དག་རྡོག་རྡོག་རོ། ཁྱེད་རང་ཚོ་མང་པོ་ཅིག་གིས་བསམ་གྱི་ཡོད་ཀྱི་རེད། བསྟན་འཛིན་ཡེ་ཤེས་ཀྱིས་སྤེན་པ་ཚེ་རིང་ལ་ཁ་ཞེ་པོ་བཏང་གི་འདུག་བསྟན་འཛིན་ཡེ་ཤེས་ཀྱིས་ཨ་ནི་ང་ཚོ་ད་ལྟ་བོད་ག་ལབ་དགོས་རེད། རྩ་དོན་ལ་ཞེ་པོ་གནོད་ཀྱི་འདུག་བསྟན་འཛིན་ཡེ་ཤེས་ཀྱིས་ད་ག་དུས་ཡིན་ན་སྡུག་ག་རྐྱང་རྐྱང་བཤད་ཀྱི་འདུག་བསམ་མཁན་ཡོད་རེད་རོ། དྲི་མཁན་མང་པོ་འདུག་བ། ཡིན་ན་ཡང་རོ། བསྟན་འཛིན་ཡེ་ཤེས་ཀྱིས་སྤྱི་ཚོགས་ནང་ལོགས་ལ་རུལ་བསྡད་ཀྱོག་རྙོག་དྲ་གི་དཀའ་ངལ་རུལ་བསྡད་ཀྱོག་ལག་པ་སུ་གཅིག་མ་འཆང་ནས་རོ། རྦད་ཁོ་རང་ལྷོད་ཡངས་ཤོར་ཀྱོག་རོ། མཐོང་ཆུང་ཤོར་ཀྱོག་མི་ཡིན་ན་དཔལ་འབྱོར་ཡོད་མཁན་གྱིས་དཔལ་འབྱོར་མེད་མཁན་ལ་ཐུབ་ཚོད་བཏང་བ་རོ། རྒྱུ་ག་ས་མི་སློབ་སྦྱོང་ཡོད་མཁན་གྱིས་སློབ་སྦྱོང་མེད་མཁན་ལ་མགོ་སྐོར་གཡོག་པ་རོ། སྤྱི་ཚོགས་ནང་ལོགས་ལ་མི་ཉམ་ཆུང་ཉམ་ཐག་དེ་ཚོ་ལ་ལྟ་མཁན་མེད་པ་རོ། སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་ནོར་འཁྱོག་ཅིག་སྤེལ་གྱི་ཡོད་པ། སྤྱི་ཚོགས་ནང་ལོགས་ལ་ཕར་ཚུར་ལྷོད་ཡངས་ཤོར་ནས་མཐོང་ཆུང་ཤོར་ཀྱོག་ལབ་དགོས་རོ། རིགས་ལ་སོགས་པ་དང་ག་རེ་ཡིན་ན་ད་མི་སྐྱོ་བོ་དང་དེ་ཚོ་ལ་ད་དཀའ་ངལ་འཕྲད་ཀྱོག་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆུང་ཆུང་ཡོད་ཀྱོག་དེ་ཚོ་ཚང་མ་དཀའ་ངལ་འདི་ཡར་སྡིངས་ཆ་གཅིག་སྒང་ལ་འཁྱེར་ནས་འདི་དཀའ་ངལ་འདི་སངས་ཡག་གི་ཐབས་ཤེས་དང་། འདི་དཀའ་ངལ་འདི་སངས་ཡོད་ན་ང་ཚོ་ཨ་ནི་རྒྱལ་ཁབ་ཅིག་སྐྱོང་ཡག་ལ་ཨ་ནི་དོ་ཕོག་མ་ཡོང་བའི་ཆེད་དུ་རོ་ཡ། འོ་དེ་འདྲའི་གི་ཆེད་དུ་ད་བསྟན་འཛིན་ཡེ་ཤེས་བཤད་དེ་དགོས་རེད། གཞན་པ་བསྟན་འཛིན་ཡེ་ཤེས་འཇོན་བཞག་ཆོག་ཁྲག་བཞག་ཆོག་གང་མ་རེད། བསྟན་འཛིན་ཡེ་ཤེས་ང་རང་གི་ཨ་ནི་འཚར་ལོངས་བྱེད་པའི་གི་རོ། མི་དཀྱུས་མ་ཅིག་བོད་པ་དཀྱུས་མ་ཅིག་འཚར་ལོངས་བྱེད་དུས་ཙམ་པ་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད། འདི་ད་ལྟ་དཀའ་ངལ་འདི་སུ་ལ་འཕྲད་ཀྱི་འདུག་མི་འདུག་འོ་འདི་ཚོ་ལ་ལྟ་ནས་རོ། ང་རང་གི་མྱོང་ཚོར་ཅིག་དང་མཉམ་དུ་ལ་སྤྱི་ཚོགས་འདི་དོན་དག་རྡོག་རྡོག་སྤྱི་ཚོགས་འདི་ཡར་རྒྱས་བཏང་ནས་སྤྱི་ཚོགས་འདི་གཙང་མ་བཟོ་ཡ་ཅིག་དང་། སྤྱི་ཚོགས་ནང་ལ་རུལ་བསྡད་ཀྱོག་དེ་ཚོ་མར་གཡུག་རོ། སྤྱི་ཚོགས་འདི་ཡར་ཉམས་གསོ་བྱེད་ཡ་ཅིག་རོ་ཡ། འོ་འདི་འདྲའི་བྱེད་ཡ་གི་ཆེད་དུ་ཨ་ནི་བསྟན་འཛིན་ཡེ་ཤེས་སྐད་ཤེས་དགོས་རེད། འདི་ཡིན་དུས་ཙམ་པ་ལ་མི་རྒན་པ་མང་པོ་ཅིག་གིས་ཨ་ནི་བསྟན་འཛིན་ཡེ་ཤེས་ཁྱེད་རང་ལ་ཡུ་ཊུབ་ཁ་ཐུག་བླུག་རོགས་བྱེད། ཁྱེད་རང་ཚོ་ཁ་ཐུག་ང་ལྟ་དགོས་ཡོད་ན་ཡུ་ཊུབ་སྒང་ལ་ད་ངེད་ཀྱི་དེ་ནས་དྲ་རྒྱ་སྒང་ནས་ག་ཚོད་ཡོང་ཡོང་ཅི་ཅོ་གང་ཡོང་ཅི་ཡོང་ཅིག་རོ་བྱེད་ཡ་གི་ཆེད་དུ་ངེད་ཀྱི་ད་རིང་འདི་ལ་སྐད་ཆ་བཤད་བཞག་རྒྱུ་དེ་ངོ་དེབ་ནང་ལ་ཤེས་དགོས་རེད། ངོ་དེབ་ནང་ནས་ཤར་རྒྱག་ཁོ་རང་ཕ་ཡུ་ཊུབ་ནང་ཡུ་ཊུབ་ནང་ལ་བླུག་པ་ར་ཅིག་ཡིན་ན་ཡུ་ཊུབ་ལ་སབ་སི་ཀ་རའི་བར་བྱེད་ཤོག་ལའིཀ་བྱེད་ཤོག་ཤེར་བྱེད་ཤོག་ཀོ་མེན་ཊི་བྱེད་ཤོག་ལབ་ཡ་ཅིག་ཡོད་རེད་བ། འདི་ག་རེ་ལབ་ན་ང་ཚོའི་ཡུ་ཊུབ་ནང་ལོགས་ལ་ཁྱེད་རང་ཚོ་གིས་ག་ཚོད་བྲིས་པ་ར་ཅིག་ཡིན་ན་འདི་ནང་ལ་ལའིཀ་དང་དེ་འདྲ་བྱས་པ་ར་ཅིག་ཡིན་ན་ཡུ་ཊུབ་ཁོ་རང་གི་ནང་ལོགས་ལ་ཨལ་གོ་རི་ཐམ་ལབ་ཡོད་རེད། ཨལ་གོ་རི་ཐམ་ནང་ལ་སྒང་ལ་བསྟན་འཛིན་ཡེ་ཤེས་ལབ་བྲིས་པ་ར་ཅིག་ཡིན་ན་ཤར་རྒྱག་ངས་ཁ་ཅིག་སླེབས་ཏེ་གལ་སྲིད་སླེབས་ནས་བསྟན་འཛིན་ཡེ་ཤེས་ལ་སླེབས་ནས་ག་རེ་བྱེད་ཀྱི་རེད་ལབ་ཡོད་རེད་བ། ད་ངས་ད་ལྟ་བར་དུ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་སྐད་ཆ་བཤད་རེད་བ། ཨ་ནི་དྲང་པོ་ལབ་གོ་སྤྱི་ཚོགས་དྲ་རྒྱ་མང་པོ་ཡུ་ཊུབ་མང་པོ་ཅིག་གིས་ཨ་ནི་ངེད་ཀྱི་བསྟན་འཛིན་ཡེ་ཤེས་ཁ་ཅིག་དེ་བེད་སྤྱོད་བྱས་ནས་བྱེད་ཀྱི་ཡོད་རེད། ངེད་ཀྱིས་བྱས་ན་འགྲིག་གི་རེད་ལབ་ནས་ལབ་ཀྱི་ཡོད་རེད་བ། ཡིན་ན་ཡང་རེད་བ། ཡུ་ཊུབ་འདི་བཟོ་ཡས་ཀྱི་རྒྱབ་ལོགས་ལ་ཡུ་ཊུབ་ཀྱི་ཨ་ནི་ལྟ་མཁན་ག་ཚོད་ཡོད་པ་ནང་བཞིན་འདི་ག་ཀྱི་ཡུ་ཊུབ་ཀྱི་པེ་ཤ་ཅིག་སྤྲད་དགོས་རེད་བ། འདི་སྐར་མ་གཅིག་ཞུ་བ། ཡ། ཨ་ནི་ལྟ་མཁན་ག་ཚོད་ཡོད་པ་ནང་བཞིན་ཡུ་ཊུབ་ཀྱི་དེ་ལ་པེ་ཤ་ཅིག་སྤྲད་དགོས་རེད་བ། ད་ངས་རྩིས་ག་རེ་རྒྱག་དགོས་རེད་ལབ་ད། ངས་རྩིས་ག་རེ་རྒྱག་དགོས་རེད་ལབ་ད། སྤྱིར་བཏང་གི་ང་ངོ་དེབ་ཀྱི་བརྒྱུད་ནས་པེ་ཤ་རག་རྒྱུ་དང་དེ་ཚོ་ཚང་མ་དཔེར་ན་འདྲ་བོ་ཅིག་ཡིན་ན་ཨ་ནི་ད་ངོ་དེབ་ནང་ནས་མཚམས་མཚམས་དེ་ལ་ཁྱོད་ཚོ་སི་ཊར་བཏང་ཡ་དང་དེ་འདྲའི་མང་པོ་ཅིག་འདུག་བ། དེ་ཚོའི་གི་པེ་ཤ་རག་རྒྱུ་དེ་ཚང་མ་ངེད་ཀྱི་ད་ག་རང་སྤྱི་པ་རང་ལ། མི་སྐྱོ་བོ་ལ་ཞལ་འདེབས་རྒྱག་དགོས་ཡིན་ན་འདྲ། སྡེ་བ་ལ་སྤྱི་པའི་རང་གི་སྤྱི་དོན་གྱི་ཆེད་དུ་ཡང་ཅིག་བོད་རིགས་སྤྱི་མཐུན་ཚོགས་པ་སྡེ་བ་ལ་ཞལ་འདེབས་རྒྱག་ཡ་ཡིན་ན་འདྲ། ཚོགས་པ་ཁག་ལ་ཞལ་འདེབས་རྒྱག་ཡ་ཡིན་ན་འདྲ། ག་རེ་ཡིན་ན་ངེད་ཀྱིས་ཏེས་ཏེས་ཏེས་བྱས་ཨ་ནི་མི་སྐྱོ་བོ་དེ་འདྲ་ལ་པེ་ཤ་བཏང་ཡ་འདྲ་བོ་དང་དེ་འདྲ་ཚང་མ་ངེད་ཀྱིས་འདུ་འཛོམས་ཁག་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཡ་ག་དོན་དག་རྡོག་རྡོག་ལོ་གཅིག་གི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ལུང་པ་ཁེ་ན་ཌ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་མི་སོ་སོ་སྒེར་པའི་གི་མི་ཚེ་ནང་ལོགས་ལ་ཨ་ནི་ལོ་གཅིག་ལ་ཨེ་འདྲ་རྩིས་རྒྱག་པ་ར་ཅིག་ཡིན་ན་སྒོར་མོ་1000་ནས་1500་བར་ལ། མི་ཚང་མས་འགྲོ་སོང་བཏང་གི་ཡོད་རེད་བསམ་གྱི་ཡོད། ག་ཅི་ལབ་ན་འདི་ཡི་སྤྱི་པ་ག་ལ་ག་ཅི་ལབ་ན་ཞལ་འདེབས་བསྡུ་ཡ་མི་ནད་པ་ཡོང་གི་འདུག་ལམ་ཁ་བཟོ་མཁན་ཡོང་གི་འདུག་དེ་ནང་བཞིན་སྡེ་བ་རྒྱན་ཤོག་བཙོང་མཁན་ཡོང་གི་འདུག་དཔལ་འབྱོར་བསྡུ་རུབ་བྱེད་མཁན་ཡོང་གི་འདུག་ད་དེ་ཚོ་ཚང་མ་ལ་མི་ཚང་མས་ཀྱི་ཏེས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 ་ཞལ་འདེབས་རྒྱག་ནས་རེད་བ། དོན་དག་རྡོག་རྡོག་ཕྱི་རྒྱལ་ལུང་པ་འདྲ་བོ་ཅིག་ནོར་ཐ་མེ་རི་ཀ་འདྲ་བོ་ཅིག་ཡིན་པ་ར་ཅིག་ན་སྒོར་མོ་1000་ནས་1500་བར་མི་གཅིག་གིས་ལོ་གཅིག་ལ་ཨ་ནི་སྤྱི་པ་ལ་ཞལ་འདེབས་རྒྱག་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་འདི་ནས་པེ་ཤ་ཏེས་ཅིག་ཡོང་རྒྱུ་དེ་ཚང་མ་སྤྱི་པ་ག་ལ་ཕར་ཞལ་འདེབས་བརྒྱབ། དེ་ནང་བཞིན་གྱི་ངེད་ཀྱི་སྤྱི་བཏང་གི་ང་རང་ལས་འགུལ་ཅིག་ཡོད་རེད། ཁྱེད་རང་ཚོ་ལས་འགུལ་འདི་ལ་མི་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་ཡོད་རེད། ངེད་ཀྱི་དྲིན་ལན་པྲོ་ཇེཀ་ལབ་ནས་དྲིན་ལན་ལབ་ནས་དྲིན་ལན་ཞེས་པའི་ལས་འགུལ་ཅིག་ངས་བརྩམས་ཡོད་རེད་བ། དེ་འདྲའི་གི་ལས་འགུལ་འདི་ག་རེ་རེད་ལབ་ན་སྤྱི་བཏང་གི་ལས་འགུལ་འདི་ཆབ་སྲིད་དང་འབྲེལ་བ་ཆེ་ཡོད་མ་རེད། དྲིན་ལན་ལབ་ནས་ད་མི་རྒན་པ་ཚོ་ལ་ཨ་ནི་དྲིན་ལན་འཇལ་ཡ་བྱས། གཙོ་བོ་ཆེ་ཤོས་ང་རང་ཨ་མ་ལ་དྲིན་ལན་འཇལ་ཡ་བྱས་རེད་བ། ངའི་ཨ་མས་ཀྱི་རེ་བ་བརྒྱབ་པ་ནང་བཞིན་ངེད་ཀྱིས་འདི་ལ་དྲིན་ལན་འཇལ་ཡ་གི་ཆེད་དུ་ངས་དྲིན་ལན་ལབ་ནས་མི་མང་པོ་ཅིག་རྒན་གོག་མང་པོ་ཅིག་གཞིས་ཆགས་ཁོ་རང་ནས་རྒན་གོག་30 40 50་དེ་འདྲས་ཨ་ནི་ངེད་ཀྱི་རྡོ་རྗེ་གདན་ཝ་ར་ཎ་སི་ཨ་ནི་དེ་འདྲས་ལ་ཉི་མ་10འི་རིང་ག་ལ་གནས་སྐོར་ཁྲིད་ཀྱི་ཡོད་རེད་བ། ད་འདི་ཀོ་བིད་བྱས་མང་པོ་ཅིག་གི་རྐྱེན་བྱས་ནས་ཨ་ནི་ཁྲིད་ཡ་རག་ཡོད་མ་རེད། ད་ང་འདི་ད་ད་རིང་ཁ་སང་དེ་འཛམ་བུ་གླིང་གི་གནས་སྟངས་དེ་ཏོག་ཙམ་ཡག་རུ་འགྲོ། ཨ་ནི་ན་ཚ་དེ་ནད་ཡམས་དེ་ཏོག་ཙམ་ཉུང་རུ་འགྲོ་དུས་ཙམ་པ་ལ་ཨ་ནི་ད་ཅིག་འཛམ་བུ་གླིང་ནང་ལ་ཕར་ཚུར་འགྲུལ་རྒྱག་ཡ་ལབ་ཀྱི་རེད་བ། འགྲུལ་རྒྱག་ཡ་དེ་ཚོ་ལ་ཏོག་ཙམ་ཅིག་དུམ་བདེ་བོ་འདྲ་བོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ང་ད་ལྟ་ཡང་འཆར་གཞི་ཅིག་བཏོན་བསྡད་ཡོད་རེད་བ་ཡ། ཡང་ང་ད་འཆར་གཞི་ཅིག་བཏོན་ནས་ད་ངེད་ཀྱི་དངོས་གནས་ཁོ་རང་སུ་ཡིན་ན་རེད་བ། གཞིས་ཆགས་ནང་ལོགས་ལ་རྒན་པ་ཅིག་བྱས། ཨ་ནི་འདིའི་ནང་ནས་རྒན་པ་ཡིན་པ་བྱས། ཨ་ནི་འདིའི་ནང་ནས་ཨ་ནི་དངོས་གནས་ཁོ་རང་ཆོས་བྱེད་ཡ་དང་ང་ཚོ་ཡི་སྤྱི་བཏང་གི་བོད་པའི་གི་བཤད་སྲོལ་ལ་ཨ་ནི་མ་ཤི་སྔོན་ལ་ཨ་ནི་ཅིག་གནས་སྐོར་ཅིག་འགྲོ་ཐུབ་པ་ར་ཅིག་ཡིན་ན་ཨ་ནི་དཀོན་མཆོག་གསུམ་གནས་སྐོར་ལ་འགྲོ་མཁན་གྱི་འགྲོ་རོགས་ཚང་མ་ཨ་ནི་དམྱལ་བ་ལ་ཐུག་ཡ་བྱས་ང་ཚོ་གི་ད་ག་ལབ་དགོས་རེད། འདི་ཆ་ཚར་རོ། སྤྱི་བཏང་གི་ང་ཚོ་ཆོས་ཞུ་ག་མཉམ་དུ་འགྲོ་བ་ར་ཅིག་ཡིན་ན་ཨ་ནི་འདི་ག་ལ་དམིགས་བསལ་གྱི་གནས་སྐོར་མཉམ་དུ་འགྲོ་བ་ར་ཅིག་ཡིན་ན་ཨ་ནི་ཆོས་གྲོགས་ཆགས་ཚར་རེད། ཆོས་གྲོགས་དེ་ཚོ་ག་རེ་རེད་ལབ་ནི་སྐད་གྲགས་ཆེན་པོ། ཆོས་གྲོགས་དེ་ཚོ་ལ་ཅིག་ག་ལབ་དགོས་རེད། ཆོས་གྲོགས་ཆོས་གྲོགས་ལབ་ནི་སྐད་གྲགས་ཆེན་པོ་ཆགས་ཡ་དེ་ག་རེ་བྱས་ནས་རེད་ལབ་ན་རོ། སྤྱི་བཏང་གི་ཞུ་བ་ར་ཅིག་ཡིན་ན། ཨ་ནི་གནས་སྐོར་དང་དེ་འདྲ་འགྲོ་དུས་ཙམ་པ་ལ་ཆོས་གྲོགས་ཆགས་དགོས་རེད། ཨ་ནི་ཆོས་གྲོགས་དེ་དམྱལ་བ་ནང་ལ་གལ་སྲིད་རོ་ཤི་ཚར་ནས་དམྱལ་བ་ནང་ལ་ཐུག་གི་རེད་ལབ་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་གལ་ཆེན་པོ་འདྲ་བོ་བརྩི་དགོས་རེད་བ། ཨ་ནི་སྤྱི་བཏང་གི་ད་བོད་པའི་གི་ཁ་རྒྱུན་ལ་བཤད་སྲོལ་ར་ཨ་ནི་ག་ལབ་དགོས་རེད། ད་མ་ཤི་སྔོན་ལ་ཨ་ནི་ང་གནས་སྐོར་ཅིག་འགྲོ་ནས་ཤི་ན་ཤི་ལབ་ནས་རྒན་གོག་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་དངོས་གནས་ཁོ་རང་ཚོར་བ་མ་འདྲ་བ་ཡོད་རེད། ད་འདི་ཚོར་བ་འདི་ཆབ་སྲིད་དང་འབྲེལ་བ་ཐོག་ནས་ཡོད་མ་རེད་ད་རེད་བ། སྤྱི་བཏང་གི་ངེད་ཀྱི་ད་མེན་པར་གཞིས་ཆགས་ཀྱི་རྒན་གོག་རོ། 30 40་ཅིག་ཁྲིད་རེད་ཉི་མ་10འི་རིང་ག་ལ། དེ་ནས་ངས་ཨོ་རི་ས་གཞིས་ཆགས་ཨོ་རི་ས་ང་མི་ཚེ་ནང་ལ་ཨོ་རི་ས་སླེབས་མ་མྱོང་རོ། ཡ་ཨོ་རི་ས་ལ་སྤུན་ཀྱག་ད་དེ་འདྲ་གང་དགོས་ཀྱི་མེད། ཡིན་ནའི་ཡང་ང་རང་གི་ལས་འགུལ་ཨེ་འདྲ་ཅིག་བརྩམས་ནས་ད་ངས་ཅིག་གཞིས་ཆགས་ག་བ་ག་ས་ནས་མི་འདོད་བོད་པ་ཁྱོན་བསྡོམས་ནས་ད་བོད་པ་མང་པོ་ཅིག་ངས་ཨེ་འདྲ་བྱས་ནས་ཁྲིད་ཡ་གི་འཆར་གཞི་འདྲ་བོ་ཅིག་སྟོན་གྱི་ཡོད། འདི་འཆར་གཞི་འདི་ག་རེ་ཕྱོགས་གཅིག་ནས་ང་རང་ཨ་མ་ཡི་དྲིན་ཆེན་གྱི་དྲིན་ལན་གསོ་བ་དང་གཅིག་བྱས། གཅིག་ནས་མི་རབས་རྒན་པ་དེ་ཚོས་ཀྱི་དཀའ་ལས་བརྒྱབ་ནས་ད་ང་ཚོ་ད་ལྟ་ཧྲ་ཏག་ཏག་ཆགས་བསྡད་ཡ་དེ་དབུས་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་གཞུང་འདི་ད་མི་མང་དེ་ཚོའི་བཀའ་དྲིན་རེད། མི་མང་དེ་ཚོ་གི་དངོས་གནས་བློས་བཏང་ཆེ་བའི་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་འདྲ་རེད་བསམ་ནས་སེམས་པ་ནང་ལ་ཚོར་བ་དེ་འདྲ་འདྲ་བོ་ཅིག་དང་ཨ་ནི་དེ་འདྲ་གི་བྱས་ནས་ང་རྒན་གོག་མང་པོ་ཅིག་ལ་དམིགས་བསལ་གྱི་རྒན་གོག་ལ་དགའ་བོ་ཡོད་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་རྒན་གོག་མང་པོ་ཅིག་ངས་ཨེ་འདྲ་ཁྲིད་འགྲོ་ཡས་དང་དེ་འདྲ་གི་འཆར་གཞི་སྟོན་གྱི་ཡོད། ད་ད་རིང་འདི་ལ་ཡང་དྲིན་ལན་པྲོ་ཇེཀ་ལབ་ནས་ད་མ་འོངས་པ་ལ་ཡོང་ཡས་ཀྱི་འཆར་གཞི་ཡོད། དེ་ཡིན་དུས་ཙམ་པ་ལ་ངེད་ཀྱི་གྲ་སྒྲིག་སྔོན་བྱེད་དགོས་རེད། ད་བསྟན་འཛིན་ཞིག་ཡང་ད་ག་སོ་དྲན་བ་དང་ལམ་སང་བྱས། ངས་གྲ་སྒྲིག་སྔོན་བྱེད་དགོས་རེད། ད་དྲན་བ་དང་ལམ་སང་བྱས་ཨ་ནི་ཅིག་ཅིག་མི་འདོད་ཨ་ར་འུ་ར་བྱས་དེ་ང་དགའ་མི་འདུག་ར། ད་དེ་ཚོ་ལ་འཆར་གཞི་མང་པོ་སྟོན་དགོས་རེད། འཆར་གཞི་མང་པོ་སྟོན་ཡས་ལ་ད་ངེད་ཀྱི་ཡུ་ཊུབ་ཅིག་བཟོས་བཞག་ན་ག་མི་འདུག་སབ་སི་ཀ་རའི་བར་ཁ་ཤས་ཅིག་རག་ན་ཁོ་དེ་ནས་ཅིག་ལྟ་མཁན་ཡོད་ན་འདྲ་མེད་ན་འདྲ་ཅིག་ཁོ་པེ་ཤ་ཅིག་བབས་བསྡད་ན་རོ། འདི་པེ་ཤ་དེ་ང་རྗེས་མ་དྲིན་ལན་པྲོ་ཇེཀ་ལ་བེད་སྤྱོད་བྱེད་ཡ་འདུག་བསམ་བསམ་འདྲ་བོ་ཅིག་དང་ཨ་ནི་ད་ལྟ་གི་ད་བསྟན་འཛིན་ཞིག་གིས་སྐད་ཆ་བཤད་བཤད་རྒྱུ་དེ་ཡུ་ཊུབ་སྒང་ལ་སྐད་བཤད་གོ་རོ། ཡུ་ཊུབ་ངེད་ཀྱི་དེ་འདྲ་འདྲ་བོ་ཅིག་པེ་ཤ་རག་པ་ར་ཅིག་ན་ཁོ་ཟུར་ལ་ཅིག་མི་ལ་སློང་མི་དགོས་པའི་ཐོག་ནས་ཅིག་བབས་རྒྱུ་ཡོད་ན་ཨ་ནི་འདི་ཡག་པོ་ཞུ་རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་སྤྱི་པ་ལ་སྐད་བཤད་གོ་རེད། འདི་ནང་བཞིན་གྱི་ཨ་ནི་སྤྱི་པའི་སྤྱི་ཚོགས་ཀྱི་ལྟ་གོ་རེད། ལྟ་བ་ནང་བཞིན་གྱི་འདི་ལ་ཡང་ཡུ་ཊུབ་ལ་ཅིག་བབས་ཡ་ཡོད་ར་ཅིག་ཡིན་ན་ཡག་པོ་འདུག་ད་ཞུ་ཞུ་ད་བབས་ཡ་ཡོད་མ་རེད། ང་ཚོ་བོད་པའི་གི་མི་འབོར་ཁོ་རང་ཉུང་ཉུང་རེད་བ། འདི་ག་ལ་དམིགས་བསལ་གྱི་ཅིག་ཨིན་ཇི་སྐད་དང་རྒྱ་གར་སྐད་དང་དེ་འདྲའི་ཐོག་ནས་བཤད་པ་ར་ཅིག་ཡིན་ན་ཏོག་ཙམ་ལྟ་མཁན་མང་ང་རག་ཡ་ཅིག་ཡོད་ར། ད་ད་ལྟ་འདི་ལ་ག་རེ་རག་པ་ཡིན་ན་རོ། པེ་ཤ་གཅིག་པོ་ལ་མིན་པ་བྱས། དོན་དག་རྡོག་རྡོག་མི་རྒན་པ་བྱས། འདི་ནང་བཞིན་གྱི་ཨ་ནི་སོ་སོ་གི་དེ་ནས་དཔལ་འབྱོར་ཏོག་ཙམ་བྱུང་བ་ར་ཅིག་ཡིན་ན་སྤྱི་པ་ལ་ཕར་ཡང་བསྐྱར་ཞལ་འདེབས་རྒྱག་ཐུབ་ཡ་དང་སོ་སོ་གི་ལས་འགུལ་དང་འབྲེལ་ལ་ཨ་ནི་རྒྱབ་རྟེན་བྱེད་ཡ་དང་གཅིག་བྱས། ཨ་ནི་གལ་ཆེ་ཤོས་དེ་ལ་ད་ལྟ་ཡི་རྩིས་གཞི་དེ་ལ་སེམས་པ་ནང་ལོགས་ལ་ང་རང་གི་ཡུ་ཊུབ་ནང་ལོགས་ལ་ཨོ་ཁེ་ངས་ཁ་ཅིག་དེ་འདྲས་ཅིག་བླུག་ཆོག་ག་བསམ་ཡ་དེ་འདྲས་མི་གཞན་པ་གི་ཁ་ཅིག་ལབ་ན་ང་ལ་གཞན་དབང་སྟབས་བསྟུན་ལབ་དགོས་རེད་བ་ད། མི་གཞན་པའི་གི་ཅེ་ནལ་ཡིན་དུས་ཙམ་པ་ངས་འདི་བླུག་དགོས་ཡོད་བླུག་དགོས་ཡོད་ལབ་ཡ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་ད་འདི་ང་རང་གི་སེམས་པ་ནང་ལ་འདོད་པ་ག་རེ་ཡོད་བ་དེ་ཚང་མ་བླུག་ཡ་ཡོད་རྒྱུ་ཅིག་མི་འདོད་ཡ་དེ་འདྲས་ཀྱི་ཅེ་ནལ་ཅིག་བཟོ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ད་ཡུ་ཊུབ་ལ་སབ་སི་ཀ་རའིབ་བྱས་ཡོད་བྱས་མེད། ད་ལྟ་ཁང་པ་བྱས་ཡོད་ས་མ་རེད། ད་ངས་ལྟ་དུས་ཙམ་པ་ལ་500་ཉི་མ་གཉིས་ནང་ལོགས་ལ་ཉི་མ་གཉིས་རེ་གསུམ་འགྲོ་གི་འདུག་རེད་བ། མི་500་85་མི་10་ད་ལྟ་རང་བྱས་ཚར་ཤག་སབ་སི་ཀ་རའིབ། Thank you. ཐུགས་རྗེ་ཆེ། བྱས་ཡོད་ན་རེད་བ། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་ཨ་ནི་འདི་ལ་སྤྱི་བཏང་གི་ད་ཡུ་ཊུབ་ད་ང་རྙིང་པ་རེད། དྲང་པོ་ལབ་དགོས་རེད་བ། ཡུ་ཊུབ་ག་ལ་2008་ནས་ངེད་ཀྱི་ཡུ་ཊུབ་བཟོས་བསྡད་ཡོད། 2007་8་ནས་ངས་ཡུ་ཊུབ་བཟོས་བསྡད་ཡོད་རེད་བ། ཡིན་ནའི་ད་ད་རིང་འདི་ཅེ་ནལ་ཁོ་རང་གསར་བ་ཅིག་བྱས། ཨ་ནི་འདིའི་ནང་ལོགས་ལ་དངོས་གནས་ཁོ་རང་ཅིག་ཕྱོགས་མང་པོ་ཅིག་ནས་སྐད་ཆ་བཤད་དགོས། ཕྱོགས་མང་པོ་ཅིག་ནས་སྐད་བཤད་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཀྱི་ཕྱོགས་ནས་ཨ་ནི་བསམ་ཚུལ་ག་འདྲ་འདུག་རེད་བ། དེ་འདྲ་བྱས་ད་ངས་ཡུ་ཊུབ་བཟོ་ཡས་ཀྱི་གྲ་སྒྲིག་ཚང་མ་བྱས་ནས་རྒྱབ་ལོགས་ལ་དཔེར་ན་འདྲ་བོ་ཅིག་ཡིན་ན་ད་ངེད་ཀྱི་སི་ཊུ་ཌི་ཡོ་ག་ལེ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 ་སི་ཊུ་ཌི་ཡོ་ཅིག་བཟོ་ཡས་ཡིན། འདི་ཡིན་དུས་ཙམ་པ་ད་ཁྱོད་རང་ཚོ་ད་ནག་ཐུམ་ཆགས་སོང་། འདི་རྒྱབ་ལོགས་ལ་དཀར་ཐིང་ཆགས་ཡས་ཅིག་འདུག་འདི་ཡན་ཆད་ནི་ངས་གློག་དང་འདི་ཚོ་ཚང་མ་གྲ་སྒྲིག་བྱས་ནས་ཞེ་པོ་ཅིག་ཉོས་བཞག་ཡོད་རེད་བ། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་ཡུ་ཊུབ་འདི་བྱེད་རོགས་བྱེད། ཨ་ནི་ཡུ་ཊུབ་འདི་ག་ལ་སྤྱི་བཏང་གི་ཆབ་སྲིད་སྒང་ལ་བྱས། ཨ་ནི་གཙོ་བོ་ཆེ་ཤོས་ང་རང་གི་ངོ་དེབ་ནང་ལ་ག་རེ་བཤད་བཞག་རྒྱུ་དེ། ངོ་དེབ་ནང་ལོགས་ག་རེ་བརྒྱུད་སྐུལ་བྱེད་ཀྱི་ཡོད་མང་ཆེ་ཚང་མ་ངས་ཡུ་ཊུབ་འདི་ནང་ལོགས་ལ་བླུག་གི་ཡིན། ད་ཁྱེད་རང་ཚོ་ཡུ་ཊུབ་ལྟ་མཁན་ཡིན་ན་ཡུ་ཊུབ་ལྟ་རོགས་བྱེད། ངོ་དེབ་ལྟ་མཁན་ཡིན་ན་ངོ་དེབ་ལྟ་རོགས་བྱེད། དོན་དག་རྡོག་རྡོག་རེད་བ། སྙིང་རྗེ་ཀོན་ཊེན་འདྲ་བོ་འདྲ་བོ་བྱེད་རོགས། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་ལྟ་བར་དུ་ད་མི་མང་པོ་ཅིག་གིས་ཡུ་ཊུབ་བཟོས་རེད། ངས་ཁ་ཅིག་བཟོས་རེད། ཡིན་ནའི་ད་ང་ཁོ་རང་ཚོ་གི་དཔལ་འབྱོར་བཟོ་གི་ཡོད་རེད་བ་ཡ། འདི་ཡིན་དུས་ཙམ་པ་ལ་འདི་ངེད་ཀྱི་ཅིག་ཁོ་ཚོ་དཔལ་འབྱོར་བཟོ་གི་འདུག་ལབ་ནས་ཨ་ནི་ང་ལ་ཁྱོད་ཤོག་ལབ་ཡ་དེ་འདྲ་ནི་ག་ཡོད་མ་རེད། སྤྱི་བཏང་གང་ཡིན་ཟེར་ན་ང་རང་འདྲ་བོ་ཅིག་ལ་དེ་འདྲ་འདྲ་བོ་ཅིག་བཟོས། ངེད་ཀྱི་དཔལ་འབྱོར་འདྲ་བོ་ཅིག་བཟོས་པ་ར་ཅིག་ཡིན་ན་འདི་ངེད་ཀྱི་བརྒྱ་ཆ་100་ནས་100་སྤྱི་ཚོགས་རང་ལ་མར་ཅིག་བཏང་ཐུབ་ཡ་ཅིག་དང་དེ་འདྲ་གི་ཨ་ནི་འདི་བྱེད་ཀྱི་ཡོད། སྤྱི་བཏང་གི་ངེད་ཀྱི་ད་སྔོན་མ་ནས་ད་ང་ཡུ་ཊུབ་བཟོས་ནས་ངེད་ཀྱི་རྒྱུན་རིང་པོ་འགྲོ་ཚར། མི་ཚོ་གི་པེ་ཤག་ག་ཚོད་བཟོ་གི་འདུག་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས། འདི་ཧ་མ་གོ་བ་དེ་འདྲ་མ་རེད། ད་པེ་ཤག་མེད་པ་དེ་འདྲ་མ་རེད། སྤྱི་བཏང་གི་ཡུ་ཊུབ་བཟོས་དུས་ཙམ་པ་ལ་ལས་ཀ་མང་པོ་ཞིག་འདུག་གཏུབ་བཅད་པར་བཟོས་གང་བྱུང་མང་བྱུང་བཟོ་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ངས་ཁྱེད་རང་ཚོ་ལ་ཡང་ཡུ་ཊུབ་བཟོ་མཁན་ཚོ་གིས་ཡུ་ཊུབ་ལ་པེ་ཤག་བཟོ་དགོས་རེད་ལབ་ཀྱི་འདུག་བ། པེ་ཤག་བཟོ་དགོས་རེད་ལབ་དུས་ཡང་ཞེ་པོ་ཞེ་པོ་བཟོས་བཞག་ཡ་ག་ཡོད་མ་རེད། ད་སྤྱི་བཏང་གི་ཡིན་པ་ར་བྱས་ན་ངས་ཁྱེད་རང་ཚོ་ལ་མི་མང་པོ་ཅིག་གིས་ཡང་ཡུ་ཊུབ་བཟོ་དགོས་ར་ཁོ་ཚོ་ད་པེ་ཤག་གི་ཆེད་དུ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། འདི་རྩ་བ་ཉིད་ནས་མ་རེད་རེད་བ། དེ་འདྲ་མ་རེད། འདི་ཡིན་དུས་ཙམ་པ་ལ་ག་ཅིག་ལབ་ན། ངེད་ཀྱི་མི་སུས་ཀྱི་པེ་ཤག་ག་ཚོད་བཟོ་གི་ཡོད་མེད་ད་དྲང་པོ་ལབ་འོ། སྤྱི་བཏང་གི་བྱས་པ་ར་ཅིག་ཡིན་ན་རེད་བ། ངས་ཚང་མ་ཁ་ཅིག་ཧ་གོ་གི་རེད། ད་ཁྱེད་རང་ཚོ་ལ་ད་རིང་ངས་ག་རེ་སྟོན་དགོས་བསམ་སོང་ལབ་ན་སྟོན་ན་ཡང་འགྲིག་གི་འདུག་རེད་བ། བོད་པ་ནང་ནས་པེ་ཤག་མང་ཤོས་ཡུ་ཊུབ་ཀྱི་སུས་བཟོ་གི་ཡོད་རེད་ལབ་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་འདི་བྱས་ན་འགྲིག་གི་འདུག་ག་ལབ་དགོས་རེད། སྤྱི་བཏང་གི་རོབ་ཚོད་ཅིག་རྒྱག་ཡ་ཡོད་རེད་ད། རོ། ཁྱེད་རང་ཚོ་ལྟ་འདོད་ཡོད་ར་ཅིག་ན་ངས་ད་ལྟ་སྟོན་བཞག་ན་འགྲིག་གི་འདུག་ལྟ་འདོད་མེད་ར་ཅིག་ཡིན་ན་ནི་ཨ་ནི་ག་བྱས་ཡོད་མ་རོ། ཁྱད་པར་མི་འདུག་དེ་ག་རང་གནང་གི་ཡིན་ས་ལགས་སོ། ཡིན་ནའི་ཁྱེད་རང་ཚོ་གི་འདི་ངའི་ཡུ་ཊུབ་སྒང་ལ་འདི་བྱེད་བཞག་ཡོད། འདི་འོ་འདི་ག་ལ་འདི་བྱེད་ན་ཡག་པོ་འདུག་སབ་སི་ཀ་རའིབ་བྱེད་ཡ། ངེད་ཀྱི་འབྲས་བུ་ངས་སྟོན་ཡོང་གོ། ཁྱེད་རང་ཚོ་ལ་ག་ཚོད་པེ་ཤག་ག་ཚོད་བཟོ་གི་འདུག་ག་འདྲས་བཟོ་གི་འདུག་ག་རེ་བཟོ་གི་འདུག་བོད་པ་ནང་ལ་པེ་ཤག་བོད་པ་ནང་ལ་ཡུ་ཊུབ་གི་ཡུ་ཊུབ་ག་འདི་གི་པེ་ཤག་ག་ཚོད་བཟོ་གི་འདུག་ཡང་ཁྱེད་རང་ཚོ་དེ་འདྲས་ལྟ་འདོད་ཡོད་པ་ར་ཅིག་ཡིན་ན་ར་ད། ཡང་ངེད་ཀྱི་ད་ལྟ་ཁྱེད་རང་ཚོ་ལ་སྟོན་ན་ཡང་འགྲིག་གི་འདུག Yes, we will see ས་ར། ཨོ་ཁེ། དེ་འདྲ་ཡིན་པ་ར་ཅིག་ཡིན་ན་ད་ད་རིང་འདི་ངའི་ཡུ་ཊུབ་ནང་ལོགས་ལ་ད་ལྟ་བར་དུ་ཕལ་ཆེར་བྱུང་མྱོང་ཡོད་ཀྱི་མ་རེད། བོད་པ་ནང་ལ་པེ་ཤག་ང་ག་དུས་ཡིན་ན་ངས་ག་རེ་བྱེད་ཀྱི་ཡོད་ལབ་ན་ལས་ཀ་ཅིག་མ་བྱེད་སྔོན་ལ་ལས་ཀ་དེ་གི་འབྲས་བུ་ག་རེ་རེད་དོ། མ་འོངས་པ་ལ་ག་རེ་ཡོང་ས་རེད་མི་འདུག་བས། མ་འོངས་པ་ལ་ག་རེ་ཡོང་ས་རེད། ཁ་ཤས་ག་རེ་བཟོ་གི་འདུག་ད་ཁྱེད་རང་ཚོ་ལྟ་ཡིན་པས། ལྷག་བསམ་གྱིས་ག་ཚོད་བཟོ་གི་འདུག་ཐུབ་བསྟན་ཐོགས་མེད་ཀྱིས་ག་ཚོད་བཟོ་གི་འདུག་སྤྱི་བཏང་གི་ལྷག་བསམ་སྐོར་ཞུ་བ་ར་བྱས་ན་ང་ད་རེས་ཁ་སང་མི་ཆུང་ཆུང་དེ་འདྲའི་སྐོར་ལ་སྐད་བཤད་ཀྱི་མེད། ཁོ་གཟུགས་པོ་གི་ཆ་ནས་ཆུང་ཆུང་བྱས། ཀླད་པའི་གི་ཆ་ནས་ཆུང་ཆུང་བྱས། ཆུང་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 ཡིན་དུས་ཙམ་པ་ལ་ཁོ་ང་མར་ཁྲིད་ནས་ཨ་ནི་ཁོ་རང་གི་ལེ་ཝལ་འདི་ག་ལ་ཁྲིད་ནས་ཨ་ནི་དཀའ་ངལ་སྤྲད་ཡ་གི་འདི་རེད་ཤག་རེད་བ། འདི་ཡིན་དུས་ཙམ་པ་ལ་ངས་མི་དེ་ཐེབས་ཆག་དེ་འདྲ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ད་རེས་ཁ་སང་བསྟན་འཛིན་ཡེ་ཤེས་ཀྱི་མིང་བེད་སྤྱོད་བྱས་ནས་རེད་བ། ང་ཆེན་པོ་དེ་འདྲ་ཡི་གང་མེད་ད། ག་ཅི་ལབ་ན་ང་ལ་ངོ་ཤེས་མཁན་མི་མང་པོ་ཞེ་པོ་བྱེད་དུས་ཙམ་པ་ལ་རེད་བ། ང་ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་སྐད་ཆ་བཤད་དེ་སྐོར་རེད་བ། ངོ་དེབ་ཀྱི་བརྒྱུད་ནས་ཡིན་ན་འདྲ། ཡུ་ཊུབ་ཡིན་ན་འདྲ། ག་རེ་ཡིན་ན་འདྲ། ངས་སྐད་ཆ་མང་པོ་བཤད་དེ་སྐོར། སྐད་ཆ་མང་པོ་བཤད་དུས་མི་མང་པོ་ཅིག་གིས་ང་ལ་ངོ་ཤེས་ཀྱི་ཡོད་རེད་ད། ངོ་ཤེས་དུས་ཙམ་པ་ལ་ཨ་ནི་ཁོང་ཚོ་ཁོ་རང་ཚོ་ལ་ལྟ་ངན་མ་རག་དུས་ཙམ་པ་ལ་ཨ་ནི་ལྟ་ངན་རག་ཡས་ཀྱི་ཆེད་དུ་ཨ་ནི་ཅིག་བསྟན་འཛིན་ཡེ་ཤེས་ཀྱི་མིང་བེད་སྤྱོད་བྱེད་ཡ་འདྲ་བོ། བསྟན་འཛིན་ཡེ་ཤེས་ལ་ཅིག་སྡུག་ཅག་འདྲ་བོ་ཅིག་ལབ་པ་ར་ཅིག་ཡིན་ན། ང་ལ་སྡུག་ཅག་འདྲ་བོ་ལབ་པ་ར་ཅིག་ཡིན་ན་ཁོ་རང་ཚོ་ལ་ལྟ་ངན་དེ་ཏོག་ཙམ་མང་ང་སླེབས་ཀྱི་ཡོད། དེ་ཡང་ངས་ལྟ་གི་ཡོད་རེད་ད། ཨོ་ཁོ་གི་ཟླ་བ་གཅིག་ནང་ལོགས་ལ་ཨ་ནི་ལྟ་ངན་མང་ཤོས་ག་དུས་སླེབས་ཤག་རེད་བ། ལྟ་ངན་མང་ཤོས་ག་དུས་སླེབས་ཤག་འདི་གནད་དོན་ག་རེ་ག་ལ་ལྟ་ཤག་འདི་ཚོ་ཚང་མ་ངེད་ཀྱི་ད། དྲང་པོ་ལབ། མི་བསམ་རྒྱུ་དྲན་རྒྱུ་བེའུ་རེད་བ་ང་། འདི་ཡིན་དུས་ཙམ་པ་ལ་རེད་བ། ངེད་ཀྱི་མི་དེ་གི་ག་རེ་བྱས་ནས་ཤེས་ཀྱི་འདུག་རྒྱུ་མཚན་ག་རེ་རེད་དོ། ངའི་མིང་སྟོན་དགོས་རྒྱུ་མཚན་ག་རེ་རེད་དོ་རེད་བ། ཨ་ནི་ང་ལ་གཅིག་བཤད་ན་ཁོ་ལ་ག་རེ་ཁེ་ཕན་འདུག་འདི་ངས་ག་དུས་ཡིན་ན་ལྟ་གི་ཡོད་ད། འདི་ཡིན་དུས་ཙམ་པ་ལ་རེད་བ། ད་ལྟ་ད་ཁོ་རང་ལྷག་བསམ་འདྲ་བོ་ཅིག་ཡིན་པ་རེད་ཅེས་ལྷག་བསམ་བླ་མ་རེད་ཀྱང་། འདི་ལ་མི་འདུག་ད་རིང་། དྲ་རྒྱ་དེ་གི་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཁོ་རང་འདྲ་བོ་ཅིག་ཡིན་ན་ག་བྱས་ནས་སྐད་ངེད་ཀྱི་མིང་སྟོན་གྱི་འདུག་ལབ་དུས་ཙམ་པ་ལ་ངས་དེ་རྒྱུ་མཚན་ཚང་མ་ཁྱེད་རང་ཚོ་ལ་དཔང་པོ་སྟོན་ཡ་ཡོད་རེད་ད་རེད་བ། དེ་ཡིན་དུས་ཙམ་པ་ལ་ད་རྙོག་དྲ་ཁྱོན་ནས་མེད་པ་བྱས། ལྷག་བསམ་ལབ་ཡ་དེ་ཁོང་ཚོ་རེད་བ་ཆེ་མཐོ་ཁོ་བོ་བྱས། ཁོ་རང་ཁོ་རང་མི་ཌི་ཡ་ཡིན། ང་ཡིན། གཅིག་ཡིན། གཉིས་ཡིན། གསུམ་ཡིན། བཞི་ཡིན་ལབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་རེད་བ། དྲང་པོ་ལབ། ཐུབ་བསྟན་ཐོགས་མེད་ལབ་ཡ་དེ་ཚོ་ར། ཡུ་ཊུབ་སྒང་ལ་ཞེ་པོ་ཤེས་ཀྱི་འདུག་བ། ཁོང་ཚོ་བཤད་རྒྱུ་དེ་ང་ཚོས་ཀྱི་མཐོང་རོགས། ང་ཚོ་ཁོང་ཚོ་ལ་ཞེ་པོ་ལྟ་ངན་ཡོད་རེད། ཁོང་ཚོ་ལ་རྒྱབ་སྐྱོར་བརྒྱ་ཆ་100་ནས་100་རེད་བ། ལྟ་ངན་མེད་བ། ལྟ་ངན་ཡོད་ན་མི་གཅིག་གིས་ཚར་བཅུ་ནེམ་ནས་མང་པོ་བཟོས་རྒྱུ། མི་གཅིག་གིས་ཚར་བཅུ་ནེམ་ན་རེད་བ། ཡུ་ཊུབ་ལྐུགས་པ་མ་རེད་བ། ཁོ་ལ་པེ་ཤ་སྤྲད་བསྡད་དེ་འདྲ་རེད་བ། འདི་ཡིན་དུས་ཙམ་པ་ལ་ངས་ཁྱེད་རང་ཚོ་ལ་ད་རིང་ངེད་ཀྱིས་གཅིག་འདི་ནི་མ་སྤྱན་འབུལ་ཅིག་ཞུས་ན་བསམས། ད་ཐུབ་བསྟན་ཐོགས་མེད། THUBTN། ཐུབ་བསྟན་ཐོགས་མེད་རོ། ངས་ལམ་སང་རྩད་གཅོད་བྱས་བཞག་ཡོད་ད། རོ། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་འདི་མ་བྱེད་མ་གཏོགས། ཅིག་ཧང་སང་སང་ཧོན་ཐོར་མདོག་མ་བྱེད། ཁོང་ཚོ་ལ་ལྟ་ངན་ཞུ་འདུག་ཁོང་ཚོ་ཅིག་མི་འདོད། ཁོང་ཚོ་ཞུ་ཅིག་འདི་བྱེད་དགོས་རེད་ལབ་ཡ་རོ། སྐར་མ་གཅིག་ཞུ་ཨ། ད་ངས་ཁྱེད་རང་ཚོ་ལ་གཅིག་སྟོན་བཞག་རོ། ཏེས་ཀོ་ཁ་ཕྱིར་ཏེ། དྲ་རྒྱ་དེ། ངས་ཁོང་ཚོ་ཚང་མའི་གི་རི་པོར་དེ་རོ། སྐར་མ་གཅིག་ཞུ། ཁོང་ཚོ་ཚང་མའི་གི་རི་པོར་དེ་ངས་གཅིག་ལྟ་ཚར་ཡིན་རོ། འདི་ལྟ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ལྟ་ངན་མང་པོ་རེད། གཅིག་རེད་གཉིས་རེད་ལབ་དེ་ཨེ་བྱེད་རོ། ཡ། འོ་འདི་འདྲ་རེད། ད་ངས་ཁྱེད་རང་ཚོ་ལ་ཁ་ཐུག་ཁོ་ར་སྟོན་གྱིན་ད་རོ། ཡ་ད་འདི་མི་མགོ་ལ་སྤུ་མེད་རྒྱུ་དེ་རེད། ད་དེ་འདྲ་རྡོག་རྡོག་བཤད་ན་རོ། ཁོ་རང་མི་མགོ་ལ་སྤུ་མེད་རྒྱུ་དེ་རེད། ཨ་ནི་ཁོ་རང་གི་ཡུ་ཊུབ་ཆེ་ནལ་དེ་འདི་རེད། ཐུབ་བསྟན་ཐོགས་མེད་བྱས། ཨ་ནི་ཁོ་ལ་སབ་སི་ཀ་རའི་བར་ལབ་རོ། 13000་བཟོས་བཞག་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ངའི་ཁ་ཅིག་སབ་སི་ཀ་རའི་བར་མགྱོགས་པོ་ཡར་བཟོས་ན་མ་གཏོགས་ཏེས་ངོ་ཚ་ངེས་འགྲོ་བྱེད་ཀྱི་ད། ད་ལྟ་ཡིན་ནའི་ཉི་མ་གཉིས་རེད། ད་ཉི་མ་གཉིས་གསུམ་མ་གཏོགས་འགྲོ་གི་མེད་རོ། འདི་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱས། ཨོ་ཁེ། ད་ངེད་ཀྱི་ཆེ་ནལ་གསར་པ་གསར་རྐྱང་རེད་བ། འདི་ཡིན་དུས་ཙམ་པ་ཐུབ་བསྟན་ཐོགས་མེད་པར་ཁོ་ལ་འདི་བཞག་ཡོད་ད། རེད་བ། པར་ཁོ་ལ་འདི་བཞག་ཡོད་རེད། ཁོ་ལ་མི་13000་གིས་སབ་སི་ཀ་རའིབ་བྱས་ཡོད་རེད། ཁོ་ཡི་བི་ཌི་ཡོ་308་བླུགས་ཡོད་རེད། ཁོ་ལ་ད་ལྟ་བར་དུ་ལྟ་མཁན་མི་ད་40000་ལ་ག་ཆགས་ཅི་ར། འདི་མིང་ཆེ་མདོག་གོ་དོ། ཡིན་ནའི་འདི་ནང་40000་ལབ་དུས་ཙམ་པ་ལ་རོ། མི་13000་གིས་རོ། སབ་སི་ཀ་རའིབ་བྱས་ཡོད་རེད། 13000་ནང་3000་གིས་ལྟ་གི་ཡོད་རེད། 3000་འདི་གིས་ཚར་ཉི་མ་རེ་ལ་ཚར་ལྔ་ལྔ་དྲུག་དྲུག་ལྟ་ནས་རོ། ཁོ་བིའུ་མང་པོ་བཟོས་གི་ཡོད་རེད། ཁོ་རང་བསྡད་ས་US་རེད། ཨེ་ཇུ་ཀེ་ཤན་གང་དགོས་ཀྱི་ད་ཁོ་གི་ཆེ་ནལ་འདི། སྤྱི་བཏང་གི་ཆེ་ནལ་ཅིག་ཡོད་རེད་བ། ཆེ་ནལ་འདི་སློབ་སྦྱོང་སློབ་སྟོན་མི་ལ་ད་སློབ་སྦྱོང་སྤྲད་ཡའི་ཆེད་དུ་ཡིན་ལབ་ཀྱི་ཡོད་རེད། ད་གོ་རྟོགས་སྤེལ་གྱི་ཡོད་མེད་གང་ཞིག་ད་ཨེ་ཇུ་ཀེ་ཤན་ཡིན་ལབ་ཀྱི་ཡོད་རེད། སློབ་སྦྱོང་སྤྲད་ཡ་སློབ་སྦྱོང་ད་ཁ་བ་ཚ་ནས་གང་རག་བྱ་ཡ་གང་ཡོད་མ་རེད། ཁོ་ལྟ་བ་ལོག་ཚར་རེད་བ། སློབ་སྦྱོང་བྱེད་ཡ་གང་ཡོད་མ་རེད། ཡིན་ནའི་ཁོ་ཡི་འདི་ག་དུས་བཟོས་རེད། 2012་ཕྱི་ཟླ་དང་པོའི་ཏ་རིག་21་ལ་བཟོས་རེད་བ། འདི་ཡིན་དུས་ཙམ་པ་ལ་ད་ཁོ་ཡི་ད་ལྟ་འདི་ཡི་ནང་ལོགས་ལ་ཁོ་ཡི་པེ་ཤ་ག་ཚོད་བཟོས་ཡོད་འདུག་ལབ་ད་ར། ཐུབ་བསྟན་ཐོགས་མེད་ཀྱིས་ར་ལོ་གཅིག་ལ་ར་སྒོར་མོ་206་ནས་སྒོར་མོ་3300་བར་ལ་བཟོས་ཀྱི་ཡོད་རེད། ཁོས་ཀྱིས་ཟླ་བ་གཅིག་ལ་སྒོར་མོ་150་ནས་མ་རེད། 17་ནས་2000། ད་འདི་ད་ལྟ་འདི་རོབ་རྩིས་རེད། ད་རོབ་རྩིས་རེད་བ། རོབ་རྩིས། ད་ཁོའི་པེ་ཤ་འདི་ག་འདྲས་ག་འདྲས་བཟོས་ཀྱི་འདུག་ག་བ་ག་བ་ལ་བཟོས་ཀྱི་འདུག་ལབ་ནས་ཅིག་ལྟ་ཡོང་དུས་ཙམ་པ་ལ་ར་མ་འོངས་པ་ཕིའུ་ཅར་པྲོ་ཇེག་ཤན། ད་ཁོ་རང་གིས་ར་བ་པེ་ཤ་བཟོ་ཡ་སྒོར་མོ་5་བཟོ་ཡ་ད་འདི་ཚོ་ཚང་མ་ར་བ་སྤྱི་བཏང་གི་འདི་རེད་ད། ག་ལབ་དགོས་རེད། པེ་ཤ་མང་ཆེ་དེ་ངོ་དེབ་སྒང་ནས་ཕར་ཤེར་བྱས། ཊུའི་ཊར་འདྲ་བོ་དང་ངོ་དེབ་སྒང་ལ་ཤེར་བྱས་ནས་བཟོས་གོ་ར། ད་དོན་དག་རྡོག་རྡོག་མགོ་ཚོས་སོང་ཨ། འདི་འདི་རེད། ཨ་ནི་དེ་ནས་འདི་ཐུབ་བསྟན་ཐོགས་མེད་ཁ་ཅིག་སྐར་མ་གཅིག་ཞུ་ཨ། ཐུབ་བསྟན་ཐོགས་མེད་ཀྱི་དོན་དག་རྡོག་རྡོག་ལོ་གཅིག་ལ་ཁོའི་སྒོར་མོ་3000། 3000། 3300 བཟོས། མང་ཤོས་བཟོས་ན་3300བཟོས་ཐུབ་ཀྱི་ཡོད་རེད་ད། རོ། འདི་ཡིན་དུས་ཙམ་པ་ཐུབ་བསྟན་ཐོགས་མེད་ཀྱི་འདི་རེད། ད་དེ་ནས་ངེད་ཀྱི་སྤྱི་བཏང་གི་མང་པོ་ཅིག་འདི་ལྟ་ཡོད། ད་ལྕགས་ཟམ་ཁ་ཅིག་ཅིག་ལྟ་དགོས་རོ། འདི་ཚོ་ཚང་མ་ཆེན་པོ་ཞེ་པོ་ཅིག་བཟོས་ཤར་མ་གཏོགས་རོ། པེ་ཤ་གང་དགོས་ཅིག་བཟོས་གོ་མ་རེད་ད། དོན་དག་རྡོག་རྡོག་རོ། པེ་ཤ་བཟོས་ཐུབ་གོ་མ་རེད་ད། བཟོས་ཀྱི་ཐབས་ཤེས་ད་བྱེད་གོ་རོ། བཟོས་ཐུབ་གོ་མ་རེད་རོ། འདི་ཡིན་དུས་ཙམ་པ་ལ། ད་ཁྱེད་རང་ཚོ་འདི་ག་ས་མི་ཆུང་ཆུང་འདི་ག་ཅིག་ཅིག་ལྟ་བ་ར་ཅིག་ཡིན་ན་ངས་ཁྱེད་རང་ཚོ་ལ་ཡང་རོབ་རྩིས་ཅིག་སྟོན་ཡོང་གོ་རོ། བསྟན་འཛིན་ཡེ་ཤེས་པྲ་ཡིམ་ཊའིམ། ཨོ་ཁེ། དེ། ཝི་ཌིའོ་233བླུགས་ཤག་རོ། ཨ་ནི་ཁོ་རང་ལ་མི་6000 དང་ཙམ་མ་གཏོགས་མི་འདུག་རོ། ཡིན་ནའི་ཁོ་རང་གི་ལོ་གཅིག་ལ་རོ་སྒོར་མོ་མང་ཤོས་བཟོས་ན་སྒོར་མོ་432། འདི་ལས་ལྷག་བཟོས་ཐུབ་ཀྱི་ཡོད་མ་རེད་ད། དོན་དག་རྡོག་རྡོག་རོ། དོན་དག་རྡོག་རྡོག་དོན་དག་རྡོག་རྡོག་རོ། སྒོར་མོ་432འདི་ལས་ལྷག་བཟོས་ཐུབ་ཀྱི་ཡོད་མ་རེད། ཐབས་ཤེས་བྱེད་དགོས་རེད་ད། ད་ང་ཚོ་དྲང་པོ་ལབ་དགོས་རོ། ཁོ་གི་གནས་ཚད་དེ་འདི་འདྲའི་སྒང་ལ་རོབ་རྩིས་ཅིག་བརྒྱབ་ནས་རོ། དཔལ་འབྱོར་གྱི་ཆ་ནས་ཁོ་ག་འདྲས་ཆགས་སྲིད་དོ། ག་རེ་ཆགས་ཀྱི་འདུག་ག་འདྲས་ཆགས་ཀྱི་འདུག་རོ། དེ་འདྲས་ཀྱི་རོབ་རྩིས་ཅིག་བརྒྱབ་ཡིན་ན་རོ། ཁོ་ཚོ་ད་ག་སྤྱི་ཚོགས་དྲ་རྒྱ་ནང་ལ་ཆེན་པོ་འདྲ་བོ་ཅིག་མཐོང་བསྡད་རེད་མ་གཏོགས་རོ། ཇོ་བོ་རིན་པོ་ཆེ་ཊོ་རོན་ཊོ་ལ་མི་གཅིག་ཡ་བྱེད་མཁན་མི་འདུག་ཁ་སང་ཊོ་རོན་ཊོ་དེ་བ་སླེབས་འདུག་བ། མི་གཅིག་ཡ་བྱེད་མཁན་མི་འདུག་ཟེར་ཁོ་ལ། རོ། འདི་ཡིན་དུས་ཙམ། ཁོ་དེ་ལ་སླེབས་དེ་སྤྱི་བཏང་གི་ཁོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཁོ་ཡིས་མང་པོ་ཞེ་པོ་ཅིག་བྲིས་ཤག་ངའི་སྐོར་འདྲ་བོ་ཅིག་མི་འདུག་ངས་གཏོར་མ་ལ་ལག་པ་འཆང་གི་མེད་འདྲ་བོ་ཅིག་ཁོ་ལྐུགས་པ་རེད་བ། ཁོ་ཆོས་ཤེས་ཀྱི་མེད་པའི་གི་རྟགས་རེད་བ། གཏོར་མ་ལབ་ཡ་དེ་ལྷ་ལ་ཕུལ་ཡ་ཡིན་པ་དེ་ཁོས་ཧ་གོ་གི་ཡོད་མ་རེད་བ། ང་ལ་འདི་ལས་མཐོང་ཆེ་ག་རེ་སྤྲད་དགོས་རེད་བ། ཁྱེད་རང་ཚོ་གཏོར་མ་གཏོར་མ་ལབ་དུས་ཙམ་པ་ང་དཔེ་དགའ་གི་འདུག་ད་གང་ཡིན་ཟེར་ན་རེད་བ། དྲང་པོ་ལབ་དགོས། གཏོར་མ་ལྷ་ལ་ཕུལ་ཡ་རེད། མཆོད་པའི་གི་རྫས་རེད་བ། དེ་འདྲའི་གི་མཐོང་ཆེན་པོ་སྤྲད་དུས་ཙམ་པ་ལ་མི་ཁ་ཤས་ཀྱིས་ལབ་ཀྱི་འདུག་བཤད་ན་བཤད་སྟངས་ཤེས་དགོས་རེད། བཤད་སྟངས་མ་ཤེས་པ་ར་ཅིག་ཡིན་ན་ཕར་ཕྱོགས་ལ་གནོད་སྐྱེལ་ཚབ་ལ་ཕན་ཐོགས་ཀྱི་རེད་ལབ་ཡ་དེ་ང་ལ་ཕན་ཐོགས་རེད་ད། 100%། ད་ང་ཚོ་འདི་ནང་ལོགས་ལ་ངོས་ལེན་བྱེད་མཁན་ག་ཚོད་ཡོད། གཏོར་མ་ལྷ་གི་མཆོད་པའི་རྫས། ནང་ན་ནི་ནང་གཙང་ཤོས། ནང་གཙང་ཤོས་འདིའི་ནང་ལོགས་ལ་མཆོད་བཤམས་ཅིག་བཞག་གི་རེད། མཆོད་བཤམས་གཙང་ཤོས་ད་མཆོད་བཤམས་རྩ་ཆེ་ཤོས་རོ། འདིའི་སྒང་ལ་ཨ་ནི་མཆོད་པ་འདི་ཚོ་ལ་གཏོར་མ་སྒྲིག་དགོས་རེད། ཁོ་ཚོས་གཏོར་མ་གཏོར་མ་ལབ་ར་ང་ལ་ནག་པོ་ཞེ་པོ་ལབ་ཡིན་བསམ་གྱི་ཡོད་ཟེར་བ། ང་ནི་རོ་དྲང་པོ་ལབ་དགོས་རོ། དཀོན་མཆོག་དཔང་སོ་མདུན་ལ་བཞག་ནས་ལབ་ཀྱི་ཡོད་ད། ང་ནི་དཔེ་དགའ་གི་འདུག་ག་ཅི་ལབ་ད། ང་མཆོད་བཤམས་ནང་ལ་བཞག་གི་འདུག་བ་བསམ་བསམ་འདྲ་བོ་ཅིག་རོ། འདི་ཡིན་དུས་ཙམ་པ་ལ་མཆོད་པའི་རྫས་དེ་ཧ་གོ་གི་ཡོད་མ་རེད། གཏོར་མ་ལབ་རོགས་བྱེད་ཡ་ཀུ་ཅི་ཀུ་ཅི། ཁོ་རང་ཚོ་གཅིག་པོ་མིན་པ་ཟེར་བ་ཚང་མས་ཀྱི་གཏོར་མ་ལབ་རོགས་བྱེད་རོ། བསྟན་འཛིན་ཡེ་ཤེས་གཏོར་མ་འདྲ་བོ་ཅིག་ལབ་ད་རོ། ངེད་ཀྱི་ཅེ་ནལ་ཁོ་རང་མིང་ལ་གང་འཚམ་བྱས་ནས་བསྟན་འཛིན་ཡེ་ཤེས་གཏོར་མ་ལབ་ནས་བཞག་སྲིད་ཀྱི་རེད་ད། འདི་ཡིན་དུས་ཙམ་པ་ལ་རོ། ང་ལ་དཔེ་དགའ་གི་འདུག་འདི་ཡིན་དུས། ཁོ་ཚོ་ཆོས་བྱེད་དུས་ཙམ་པ་ལ་པ་ལ་སི་ཊིག་གཏོར་མ་བཞག་གི་ཡོད་ན་ཡང་གཏོར་མ་རེད། པགས་ཀྱི་གཏོར་མ་བཙིར་ནས་བཟོ་གི་ཡོད་ན་ཡང་གཏོར་མ་རེད། དོན་དག་རྡོག་རྡོག་གཏོར་མ་ལབ་ཡ་དེ་ཡག་ག་ལབ་ཀྱི་ཡོད་ཧ་མ་གོ་བ་བྱས་རོ། ཨ་ནི་ཁོ་ཚོ་དེ་འདྲ་རེད་ད། དཀའ་ངལ་ཆེན་པོ་རེད། ཨ་ནི། ད་ཁྱེད་རང་ཚོ་རོ། སྤྱི་བཏང་གི་བཞག་པ་ར་ཅིག་ཡིན་ན་རོ། ད་ངེད་ཀྱི་ངའི་ཅེ་ནལ་ཅིག་སྟོན་དགོས། Just subscribe your channel sir. Okay. བསྟན་འཛིན་ཡེ་ཤེས་ཀྱི་ཅེ་ནལ་ཁྱེད་རང་ཚོ་གི་མགོ་ཆུ་ནས་མ་ཚོས་རྒྱུ་ཅིག་སྟོན། ང་མི་དེ་ཚོ་གི་གཏོར་མ་འདྲ་བོ་ལབ་ར། ང་ནི་གད་མོ་ར་ཤོར་འདུག་སྙིང་རྗེ་བསམ་མི་འདུག་ཁག་མི་འདུག་མ་ཤེས་ན་དེ་འདྲའི་རོ་བསམ། མི་ལ་སྡུག་ག་ཅིག་ལབ་ཀྱི་ཡོད་བསམ། སོ་སོ་ཡག་ག་ཆགས་འགྲོ་ནས་བེད་ཁོ་ར་མི་འདུག་ཏེས་གོ་ད་དེ་དྲ་རྒྱ་དེ་ཏེས་དཀའ་ངལ་འདྲ་བོ་བྱེད་ཀྱི་འདུག་ཡ། ད་ངས་ཁྱེད་རང་ཚོ་ལ་ཅིག་གཞན་པ་ཅིག་སྟོན་བཞག་རོ། ཁ་ཕྱིར་ད། ཨོ་ཁེ། ད་ཅིག་ལས་ཅིག་འགོ་ཚུགས་འདུག་ཡ། ང་ལ་བསྡུར་ས། ད་དེ་ཅིག་ཡག་པོ་ཕྱིན་ཅིག་ལྟ་ད་རོ། བི་ཌིའོ་149བྱས། བི་ཌིའོ་149བྱས། 1 million subscriber། གཏོང་དེ། ག་ཚོད་བཟོས་ཀྱི་འདུག་ལོ་གཅིག་ལ་ཨ་རིའི་ཌོ་ལར་མང་ཤོས་བཟོས་ན་འབུམ་གཉིས་དང་ཕྱེད་ཀ། ཉུང་ཤོས་ལ་14000། ད་ཁྱེད་རང་ཚོ་གཅིག་བསམ་བློ་བཏང་ད་འདི། ཨ་ལས་སྐད་མི་འདུག་ས། སྐད་གོ་མི་འདུག་བས། ད་ངས་མི་གཞན་པ་ཁ་ཅིག་བྱེད་དོ་བྱེད་ཀྱི་མེད་རོ། ཁོ་གཉིས་ཁ་ཅིག་བཏོན་ཡོད་རོ། སྤྱི་བཏང་གི། ཨ་ནི། We are subscribe you. Thank you. Subscribe བྱེད་རོགས་བྱེད། གང་ཡིན་ཟེར་ན་subscribe བྱེད་པ་ར་ཅིག་ཡིན་ན་སྤྱི་བཏང་གི་ལྟ། ཁྱོད་རང་ཚོ་subscribe བྱེད་ནས་རོ། ཨ་ནི། སྤྱི་བཏང་གི་ཁྱེད་རང་ཚོ་subscribe བྱེད་པ་ར་ཅིག་ཡིན་ན། ཨ་ནི། འདི་གི་འབྲས་བུ་དེ་ཁྱེད་རང་ཚོ་ལ་མཐོང་གི་རེད། དྲང་པོ་ལབ། You can སྐར་མ་གཅིག་གོ། ག་ཚེ་རིང་འགྲོ་རན་སོང་བས། ད་ཡང་དེ་བྲེལ་བ་ཞུ་བར་ད། འགྲོ་དེ་འགྲོ་འགྲོ་པ་འགྲོ་བསྡད་བར་ད་ག་དུས་ཡིན་ན། སྐར་མ་གཅིག་གོ། འདྲ་གོ་གི་མི་འདུག་ཁྱེད། ཨ་ལས། Can hear you. Okay, གོ་གི་འདུག་འདྲ་མི་འདུག་ས། གོ་གི་འདུག་ས། You can invite like some to invite. Okay, སྐར་མ་གཅིག་གོ། ང་དེ་ཡི་གེ་ཁ་ཤས་ཅིག་ཀློག་ཡིན་ད། སུ་རེད་འབུམ་གཅིག You can. Okay, ད་སྤྱི་བཏང་གི་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། Yes, ཚང་མས་གོ་གི་ཡོད་ས་རེད་རོ། དེ་ཡིན་དུས་ཙམ་པ་ལ། ཁྱེད་རང་ཚོ་གི་ཆེ་མདོག་ཁོ་མཐོང་བསྡད་བྱས་རོ། ངས་ཚང་མ་ལྟ་གོ་བར་ད་ཁོ་ཚོས་ག་ཚོད་བཟོ་གི་འདུག་ག་རེ་བྱེད་ཀྱི་འདུག་ཁོ་ཚོས་དེ་འདྲའི་ལབ་དུས་ཙམ་པ་ལ་ག་རེ་བྱེད་ནས་ལབ་ཀྱི་འདུག་རྒྱུ་མཚན་ག་རེ་བྱེད་ནས་ལབ་ཀྱི་འདུག་བོད་པའི་ནང་ནས་YouTuber ནང་ནས་YouTuber སྐད་གྲགས་ཆེ་ཤོས་སུ་རེད་ཤག་རོ། ཨ་ནི་YouTube བཟོས་པ་ར་ཅིག་ཡིན་ན་ག་རེ་འདུག་རོ། ངས་ད་རེས་ཁ་སང་བོད་པ་ཚང་མ་YouTuber འདྲ་བོ་ཆགས་འདུག་བ། YouTube རྐུབ་ལ་རྒྱུག་དགོས་ཡ་དེ་འདྲ་ག་འདྲ་རེད་ལབ་ཡ་བྱས་རོ། ད་དེ་ལྟ། ཁྱེད་རང་ཚོ་བོད་པའི་གི་YouTuber ནང་ནས་དངོས་གནས་ཁོ་ར་གཟེངས་སུ་ཐོན་པ་བྱེད་མཁན་ལས་ཀ་བྱེད་མཁན་དངོས་གནས་ཁོ་རང་རེད་བ། ད་འདི་སྤྱི་བཏང་གི་རོབ་རྩིས་རེད། ད་རོབ་རྩིས་རང་རེད་རོ། རོབ་རྩིས་ཡིན་དུས་ཙམ་པ་ལ་དེ། བུ་དེ་ཁོ་རང་ཧ་གོ་གི་རེད། ཊེཌ་དཀོན་མཆོག་ལབ་ཀྱི་རེད་བ། ཊེཌ་དཀོན་མཆོག་ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཁོ་རང་ལ་ད་མི་ལི་ཡོན་1་subscriber ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁོ་རང་གི་ལོ་གཅིག་ལ་བཟོ་ཡས་ལ་ཨ་ནི་ཨ་རི་ཌོ་ལར་ཕལ་ཆེར་འབུམ་གཉིས་མ་ཟིན་ཅིག་ཁོས་བཟོས་འགྲོ་གི་ཡོད་རེད། ཉུང་ཤོས་ལ་14000། ད་འདི་གཉིས་བར་ལ་ད་འབུམ་གཅིག་བཟོས་ན་ཡང་ཌོ་ལར་འབུམ་གཅིག་བཟོས་ན་ཡང་ཞེ་པོ་བཟོས་རེད་བ། ལོ་གཅིག་ལ། འདི་ཡིན་དུས་ཙམ་པ་ལ་རེད་བ། ཨ་ནི་ཁོ་རང་བཟོས་དེ་རྒྱུ་མཚན་ག་རེ། ཁོ་རང་གི་སྤྱི་ཚོགས་ལ་ཞབས་ཕྱི་ཞེ་པོ་མི་སྐྱོ་བོ་ལ་རོགས་པ་མང་པོ་བྱེད་པའི་གི་བཀའ་དྲིན་ལབ་དགོས་རེད་བ། ཨ་ནི་འདི་ནང་བཞིན་གྱི་བོད་པ་གཅིག་པོ་མིན་པ་འཛམ་བུ་གླིང་རྒྱ་གར་དང་ག་བ་ག་ས་ལ་ཁོ་རང་གི་རོགས་པ་བྱེད་པ་དེ་རེད་བ། འདི་བྱེད་པའི་གི་བཀའ་དྲིན་ལ་བརྟེན་ནས་ཁོ་རང་ལ་མི་མང་པོ་ཅིག་གིས་subscribe བྱས་ཡོད་རེད། Subscribe བྱས་པ་ནང་བཞིན་ཁོ་རང་ལ་ཡང་དཔལ་འབྱོར་བཟོ་ཡས་དེ་འདི་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་100%་ནས་100་ད་ཁོས་རོགས་པ་བྱེད་ཐུབ་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཁོ་རང་གིས་མི་ལ་རོགས་པ་བྱེད་ཐུབ་ཀྱི་ཡོད་རེད། བྱེད་ཐུབ་པ་ནང་བཞིན་གྱི་ཨ་ནི་ཁོ་རང་ལ་མི་མང་གིས་ལྟ་དུས་ཙམ་པ་ལ་རྒྱབ་སྐྱོར་ཡང་རག་གི་ཡོད་རེད། རྒྱབ་རག་པ་ནང་བཞིན་དཔལ་འབྱོར་གྱི་ཐོག་ནས་ཡིན་པ་ར་ཅིག་ཡིན་ན་མི་མང་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་དྲང་པོ་ལབ་དགོས། Subscribe བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་ཁོ་རང་ཊེཌ་དཀོན་མཆོག་འདྲ་བོ་ཅིག་ཡིན་ན་དངོས་གནས་ཁོ་རང་ཕོ་གསར་རོ། དཔེ་ག་ལབ་དགོས་རེད། སྙིང་རྗེ་ཆེན་པོ་རེད་དོ། རོ། དེ་ཡིན་དུས་ཙམ་པ་ལ་དེ་ཚོ་ལ་པར་དེ་ཚོ་གི་པེ་ཤག་གཅིག་པོ་གི་ཆེད་དུ་བྱེད་ཀྱི་ཡོད་རེད་ལབ་ནས་རོ། དེ་འདྲའི་ལབ་པ་ར་ཅིག་ཡིན་ན་འདི་ཡི་བསྡད་ཀྱི་ཡོད་མ་རེད། བོད་པ་ནང་ལོགས་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཨ་ནི་དངོས་གནས་ཁོ་རང་ཅིག་ལབ་ན་ཡི་རོ། སུ་བོད་པ་ནང་ལོགས་ལ་YouTuber སྐད་གྲགས་ཆེན་པོ་སུ་ཡོད་རེད་རོ། དེ་འདྲའི་འདྲ་བོ་ཅིག་ལབ་པ་ར་ཅིག་ཡིན་ན་དྲང་པོ་ལབ་དགོས། ཞེ་པོ་བཟོས་ན་ལོ་ལ་ཌོ་ལར་30000 40། འདི་ལས་ལྷག་ག་བཟོས་ཐུབ་མཁན་ཡོད་མ་རེད། ད་བོད་པའི་གི་vlogger ལབ་ཀྱི་རེད་བ། བོད་པའི་ནང་ལོགས་ལ་ངེད་ཀྱི་སྤྱི་བཏང་གི་ཨེ་འདྲའི་ཆེན་གཅིག་ལྟ་ཡོང་དུས་ཙམ་པ་ལ། མ་ཨེ་འདྲའི་ཆེན་གཅིག་ལྟ་ཡོང་དུས་ཙམ་པ་ལ་བོད་པ་ནང་ལོགས་ལ་YouTube སྒང་ནས་པེ་ཤག་ཞེ་པོ་བཟོས་ལབ་ན་30000 40 འདི་ལས་ལྷག་ག་བཟོས་མཁན་ད་ཡོད་ཁོ་རང་མ་རེད་རོ། ངས་ལབ་ཆོག་རོ། བོད་པ་གི་བོད་སྐད་སྒང་ལ་བཟོས་པ་ར་ཅིག་ཡིན་ན། འདི་ཡིན་དུས་ཙམ་པ་ལ་ང་ཚོ་འདི་པེ་ཤག་གཅིག་པོ་གི་ཆེད་དུ་མ་རེད་ད། འདི་ཧ་གོ་བ་བྱེད་དགོས་རེད། དཔེ་གལ་ཆེན་པོ་རེད་ད། སྤྱི་བཏང་གི་བོད་པའི་གི་YouTuber སྐད་གྲགས་ཆེན་པོ་ཅིག་ཁོ་རང་མིང་བཏོན་མེད་རོ། མིང་བཏོན་མེད། ཡིན་ནའི་ཁོ་རང་འདྲ་བོ་ཅིག་གིས་ད་བོད་པའི་གི་དངོས་གནས་ཁོ་རང་YouTube མང་པོ་ཞེ་པོ་བཟོས་ཀྱི་ཡོད་རེད་བ། ད་མང་ཤོས་བཟོས་ན་ལོ་ལ་13000 14 མ་གཏོགས་བཟོས་ཀྱི་མི་འདུག་ཌོ་ལར་13000 14། བོད་སྐད་ཐོག་ནས་བཟོ་མཁན་རེད་ད། བོད་སྐད་ཐོག་ནས་བཟོ་མཁན་ནང་ནས་ད་subscriber མང་ཤོས་འདྲ་བོ་ཅིག་ལབ་དགོས་རེད་བ། འོ་འདི་ཨ་ནི་དྲང་པོ་ལབ་དགོས། 14000 15 འདི་ལས་ལྷག་ག་བཟོས་ཐུབ་མཁན་མི་འདུག་རེད་བ། ངས་ལྟ་ཡིན་ད། བོད་པའི་གི་YouTuber ག་འདྲ་ཡིན་པ་ར་ཅིག་ཡིན་ན་རེད་བ། ག་རེ་ག་རེ་བྱས་འདུག་ག་འདྲ་ག་འདྲ་བྱས་འདུག་ལབ་ཡ་བྱས་རོ། ལྟ་ཡིན། འདི་ཡིན་དུས་ཙམ་པ་ལ་པེ་ཤག་གཅིག་པོ་གི་གལ་ཆེན་པོ་མ་རེད་ཤག་ང་ཚོ་འདིའི་ནང་ལོགས་ལ་message སྤྲད་ནས་རེད་བ། ཨ་ནི་སྤྱི་བཏང་གི་ད་བོད་པ་བོད་པ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ བོད་པའི་གི་ཡུ་ཊུབ་པར་དེ་འདྲ་མཐོང་བ་ར་བྱས་ནས་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ད་ལྟ་ང་ལ་སབ་སི་ཀ་རའིབ་མ་བྱེད་ག་བྱེད་ན་ངས་ད་ལྟ་ཉི་མ་ཉི་མ་རོ་སབ་སི་ཀ་རའི་བར་ག་ཚོད་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་རོ། ད་ངས་ད་ཅི་586་འདུག་རོ། དེ་ཡིན་དུས་ཙམ་པ་ལ་ད་ངས་ད་ལྟ་ག་ཚོད་ཆགས་ཚར་འདུག་ལྟ་གིན་ད། ཡ། འདི་རེད་ད། བསྟན་འཛིན་ཡེ་ཤེས་ཀྱི་པ་རའིམ་ཊའིམ་ལབ་ནས་རོ། ངེད་ཀྱི་ཡུ་ཊུབ་ཁོ་རང་ག་ལ་བཟོས་བཞག་ཡོད་རོ། དེ་ཡིན་དུས་ཙམ་པ་ལ་ངེད་ཀྱི་བླུག་ཡ་ད་ལྟ་བི་ཌིའོ་དྲུག་བདུན་ཅིག་བླུག་ཡོད་རོ། སྲིད་ཟུར་མཆོག་གིས་ཁ་སང་གཞོན་སྐྱེས་ཚོ་ལ་ཨ་ནི་ད་ང་ཚོ་འགོ་ཁྲིད་བྱེད་ཡ་གི་སྐོར་ལ་སློབ་སྟོན་བྱེད་རྒྱུ་དེ་གཅིག་རེད། ཨ་ནི་འདི་ནང་བཞིན་སྤེན་པ་ཚེ་རིང་ཡོད་ཡོད་པ་རོ། ཨ་ནི་འདི་ནང་བཞིན་སངས་རྒྱས་སྐྱབས་ལ་རོགས་པ་བྱེད་རོགས་བྱེད། ཨ་ནི་སྤུ་གུ་གཉིས་ཁ་སང་འོ་འདིའི་སྐོར་ལ་གཅིག་བཤད་བཞག་ན་ཡང་འགྲིག་གི་འདུག I dedicate this song to སྲིད་ཟུར་བྱས་རོ། ཨ་ནི་འདི་ལྷག་དཀར་བྱས་སྒོར་གཞས་བྱས་རོ། ཨ་ནི་འདི་ག་ལ་སྤེན་པ་ཚེ་རིང་གིས་ཁ་སང་ཡང་མེད་པ་བཟོས་རྒྱུ་དེ་འདྲ་འདུག་བ། ཁ་ཤས་ཅིག་རྒྱ་གར་གྱི་རང་བཙན་ད་འདི་ཁྱེད་རང་ཚོ་ལ་ཡང་འདིའི་སྐོར་ལ་ལོ་རྒྱུས་ད་ང་དེ་འདྲས་མ་ལྟ་རོ་བ། ཚང་མ་ལ་གཅིག་བཤད་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་འདྲ་བོ་ཅིག་ཡིན་ན་ཁོ་རང་དྲང་པོ་ལབ་གོ། ས་ཆ་ཁ་ཤས་ཀྱིས་ལབ་ན་ཧོན་སུར་སྡེ་བ་རེད་ལབ་ཀྱི་འདུག་རོ། འདི་ཡིན་དུས་ཙམ་པ་ལ་དང་བླངས་དཔྱ་ཁྲལ་སྒང་ལ་ཨ་ནི། ངས་འོ་འདི་ལབ་གོ། ད་འདི་ཅེ་ནལ་འདི་གིས་ག་རེ་བཤད་ཀྱི་རེད་ལབ་ན། ཅེ་ནལ་འདི་ནང་ལོགས་ལ་སྐད་ཆ་མང་ཤོས་ག་རེ་བཤད་ཀྱི་རེད་ལབ་ན། འདི་ནང་ལོགས་ལ་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་མི་ཁ་ཤས་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ཡང་མི་མགོ་སྐོར་ཡོང་མཁན་དང་དེ་འདྲའི་རིགས་འདྲ་བོ་དེ་འདྲ་འདུག་བ། དེ་འདྲ་ལ་ཨ་ནི་ངས་ཀྱི་ཕྱི་གསལ་ནང་གསལ་བཟོས་གཙང་མ་བཟོས་རོགས་བྱེད་ན་བསམ་བསམ་འདྲ་བོ་བྱས་རོགས། དཔེར་ན་འདྲ་བོ་བྱས་ཡིན་ན་འདི་ལྟ་ད་ལྟ། རོ། ད་སྒོར་མོ་དེ་ལས་འོག་ཆེན་དེ་ལས་སྒོར་མོ་གཉིས་གསུམ་བཞི་ལྔ་དེ་ཡི་གེ་དེ་འདིའི་ནང་ལ་འཇོག་དགོས་འདུག་གཉིས་དེ་སྤར་དགོས་འདུག་གསུམ་དེ་སྤར་དགོས་འདུག་བཞི་སྤར་དགོས་འདུག་ལྔ་སྤར་དགོས་འདུག་དེ་འོག་ཆེན་དེ་གས་དེ་གདམ་ཡ་ཡོད་དགོས་འདུག་ད་དེ་གདམ་པ་ལ་རོ། དེ་ལས་ཡང་སོ་སོ་མོས་འདུན་རེད་ད། ཁྱོད་ག་ཚོད་སྤར་རྒྱ་ཁྱོད་སོ་སོའི་བསམ་ཚུལ་གོ་ད་ང་གཉིས། ཨོ་ཁེ། ད་འདི་ག་རེ་ཤེས་དགོས་རེད་ལབ་ན། འདི་ག་རེ་ཤེས་དགོས་རེད་ལབ་ན། པེ་ཤག་ག་ཚོད་སྤར་དང་མ་སྤར་གྱི་སྐད་ཆ་ཤེས་དགོས་རེད། སྒོར་མོ་གཉིས་གསུམ་བཞི་ལྔ་ག་ཚོད་སྤར་དང་མ་སྤར་ཡིན་ནའི། སོ་སོ་གི་གདམ་ག་རེད་ལབ་ནས་ཁ་ནས་ཐར་ན་འདི་ལབ་དགོས་རེད། ད་སོ་སོ་གི་གདམ་ག་རེད། ཡིན་ནའི། སོ་སོ་གི་གདམ་ག་ཡིན་པ་ར་ཅིག་ཡིན་ན་དང་པོ་སྤར་དང་མ་སྤར་ག་ལ་སྐད་ཆ་དེ་དང་ཤོས་བཤད་དགོས་རེད་བ། སྐད་ཆ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་སྤར་དང་མ་སྤར་ལབ་ཡ་དེ་སྐད་ཆ་དེ་དང་ཤོས་བྱས། ཨ་ནི་འདི་གདམ་ག་བྱས། ཨ་ནི་གལ་སྲིད་སྤར་ལབ་པ་ར་ཅིག་ཡིན་ན་སྒོར་མོ་གཅིག་སྤར་གས་གཉིས་སྤར་གས་གསུམ་སྤར་གས་བཞི་སྤར་གས་ལབ་ཡ་རེད་བ། སྐད་ཆ་འདི་ག་ལ་དགོས་རེད། འདི་ཡིན་དུས་ཙམ་པ་ལ་ཁོས་ཀྱི་འདི་ནས་བཤད་ཡ་དེ་མི་མང་མགོ་སྐོར་གཡོག་གི་ཡོད་པ་ཅིག་དང་མི་མང་ལ་ཅིག་བཙན་དབང་བཏང་གི་ཡོད་པ་དེ་གསལ་བོ་བྱས་ནས་སྟོན་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཁྱེད་རང་སྐད་ཆ་དེ་ཡང་བསྐྱར་ཅིག་ཉན་རོགས་བྱེད་རོགས། དཔེར་ན་འདྲ་བོ་ཅིག་ཡིན་ན་འདི་མགོ་ནས་ཡིན་ད། སྐད་ཆ་དེ་ཡག་པོ་བྱས་ནས་ཅིག་ཉན་ཡ། སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ཡི་གེ་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ཨེ་འདྲ་བྱས་ནས་ད་དོན་དག་རྡོག་རྡོག་དེ། ད་སྒོར་མོ་དེ་ལས་འོག་ཆེན་དེ་ལས་སྒོར་མོ་གཉིས་གསུམ་བཞི་ལྔ་དེ་ཡི་གེ་དེ་འདིའི་ནང་ལ་འཇོག་དགོས་འདུག་གཉིས་དེ་སྤར་དགོས་འདུག་གསུམ་དེ་སྤར་དགོས་འདུག་བཞི་སྤར་དགོས་འདུག་ལྔ་སྤར་དགོས་འདུག་དེ་འོག་ཆེན་དེ་གས་དེ་གདམ་ཡ་ཡོད་དགོས་འདུག་ད་དེ་གདམ་པ་ལ་རོ། དེ་ལས་ཡང་སོ་སོ་མོས་འདུན་རེད་ད། ཁྱོད་ག་ཚོད་སྤར་རྒྱ་ཁྱོད་སོ་སོའི་བསམ་ཚུལ་གོ་ད་ང་གཉིས་སྤར་ཡ་ཡིན། ང་གཅིག་སྤར་ཡ་ཡིན། ང་སྒོར་མོ་ལྔ་སྤར་ཡ་ཡིན། སོ་སོ་སྤར་སོང་དེ་ལས། ད་དོན་དག་རྡོག་རྡོག་ག་རེ་ཤེས་དགོས་རེད་ལབ་ན་རོ། འདི་ནང་ལ་ང་ཚོ་སྤར་མི་དགོས་ལབ་ནས། འདི་ནང་ནས་རོ། ང་ཚོ་འདི་སྤར་གི་མེད་ལབ་ནས་རོ། ད་སྤར་དགོས་མི་འདུག་ལབ་ནས་རོ། འོ་ནས་འདྲ་ལབ་མཁན་ཡོད་པས་རོ། འདི་གི་ཨོབ་ཤན་འདི་སྤྲད་དགོས་མ་རེད། ད་འདི་གི་ཐོབ་ཐང་འདི་སྤྲད་དགོས་མ་རེད། སྤར་དགོས་ཡ་ཡིན་པ་འདྲ་བོ་ཅིག་མི་འདོད་སུས་བཟོས་རེད་རོ། མི་མང་ཁ་ཅིག་མི་མང་ཐག་གཅོད་རོ། རོ། སྤར་དགོས་རེད་ལབ་ནས་རོ། བཟོ་མཁན་དེ་སུ་རེད་རོ། འདི་ནང་ནས་གདམ་ག་སྤྲད་ནས་མ། གཉིས་སྤར་མཁན། བཞི་སྤར་མཁན། དྲུག་སྤར་མཁན། 10་སྤར་མཁན། 100་སྤར་མཁན། 200་སྤར་མཁན་ལབ་ནས་རོ། འདི་གདམ་ག་སྤྲད་དེ་རོ། དང་པོ་མི་མང་ལ་སྐད་ཆ་དྲིས་ནས་དང་པོ་སྤར་དགོས་རེད་དམ་མ་རེད་ལབ་ཡ་དེ་སྐད་ཆ་དྲི་དགོས་རོ། འདི་ཡིན་དུས་ཙམ་པ་འདི་ནང་ལོགས་ལ་ཏོག་ཙམ་ཅིག་བཙན་དབང་འགྲོ་གི་ཡོད་རེད་ད། འདི་ཡིན་དུས་དེ་ཚོ་ཧ་གོ་དགོས་རོ་ཡ། དེ་འདྲས་ཀྱི་རིགས་དེ་འདྲས་ད་ངས་སྤྱི་བཏང་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་བླུག་གི་ཡོད་རོ། ཨ་ནི་ད་ཁྱེད་རང་ཚོ་ལ་ངེད་ཀྱི་ད་ཅི་འདི་བཤད་བསྡད་དུས་ཙམ་པ་ལ་ད་ངས་འདི་སྟོན་གྱིན་ད་མ་ཁ་ཐུག་ཁོ་རང་ཡང་ངའི་ཅེ་ནལ་འདི་སྒང་ལ་ངེད་ཀྱི་སྐད་ཆ་དེ་ཨ་མ། ད་ཅི་595། 586་ནས་རོ། 618་ཆགས་ཚར་ཤག་མགྱོགས་པོ་ཞུ། རོ། སང་ཉིན་བར་དུ་1000་ཆགས་དགོས་རེད་ད། སང་ཉིན་བར་དུ་1000་དེ། 618་ཆགས་འདུག་ཨ། སྐར་མ་གཅིག་ཞུ་ཨ། 617། ཡ་མར་འགྲོ། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ངེད་ཀྱི་དེ་འདྲའི་འདྲ་བོ་བྱས་ནས་ཅེ་ནལ་ཅིག་བཟོས་བཞག་ཡོད་རོ། འདི་ཡིན་དུས་ཨ་ནི་ཁྱེད་རང་ཚོ་དེ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་འདི་ནས་ང་ཚོས་ཅིག་ཡུ་ཊུབ་སྒང་ནས་དཔལ་འབྱོར་བསྡུ་རུབ་བྱེད་ཡ་དང་རོ། ག་དུས་ཡིན་ན་ཞལ་འདེབས་སློང་བསྡད་ན་དཀའ་ལས་ཁག་གི་འདུག་དྲང་པོ་ལབ་རོ་ཡ། ཡུ་ཊུབ་སྒང་ནས་ཅིག་ལྟ་མཁན་ནི་ལྟད་མོ་ནི་ལྟ་མཁན་འདུག་ལྟད་མོ་ནི་ལྟ་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལྟ་བའི་ཞོར་ལ་ཨ་ནི་ ཅིག་སྤྱི་པ་ལ་ཕན་ཐོགས་ཡ་འདྲ་བོ་ཅིག་དང་དེ་འདྲས་ཆགས་པ་ར་ཅིག་ཡིན་ན། ད་དེ་འདྲས་ཀྱི་དངོས་གནས་ཁོ་རང་སྤྲད་ཐུབ་མཁན་ཡོད་པ་ར་ཅིག་ཡིན་ན་ལ་རོགས་བྱེད་རོ། ཐུབ་བསྟན་ཐོགས་མེད་དང་དེ་ཚོ་གི་ལོ་ལ་སྟོང་ཕྲག་གསུམ་བཞི་བཟོས་ཀྱི་འདུག་ར། སྤྱི་པ་ལ་སྒོར་མོ་གཅིག་སྤྲད་ཀྱི་ཡོད་མ་རེད། ད་ཁོ་རང་ཚོ་གི་ཅིག་ཁོ་རང་དགའ་ཤོས་དེ་ག་ལ་གཅིག་པོ་སྤྲད་རོ། སྤྱི་པ་ལ་གང་དགོས་ཅིག་སྤྲད་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས་ཙམ་པ་ལ་རོ། སྤྱི་པའི་གི་ཨ་ནི་སྐད་ཆ་བཤད་དུས་ཙམ་པ་ལ་སྤྱི་པ་ག་ལ་བསམ་བློ་བཏང་ཡ། ངེད་ཀྱི་འདི་ད་ལྟ་དམིགས་བསལ་གྱི་བཙུགས་དགོས་ཡ་དེ་ང་རང་ཅིག་པྲོ་ཇེཀ་དང་དྲིན་ལན་པྲོ་ཇེཀ་དང་དེ་འདྲས་བྱེད་དུས་ཙམ་པ་ལ་ཡང་ངས་དེ་ནས་དཔལ་འབྱོར་ཅིག་ཕར་རོགས་པ་བྱེད་ཡ་རོ། དེ་འདྲས་རེད། ཨ་ནི་ངེད་ཀྱི་ཡུ་ཊུབ་ཅེ་ནལ་གཞན་པ་མང་པོ་ཡོད་རེད། ཡོད་ཡ་ད་ཉི་མ་རོ། ད་ངེད་ཀྱི་ག་ལེ་ག་ལེ་མར་ཅིག་བཏོན་བཞག་ན་ཡང་འགྲིག་གི་འདུག་སྐར་མ་གཅིག་ཞུ་ཨ། yatowing.com ཟེར། ཨོ། ངས་ཌོཊ་ཀོམ་ག་ལ་ག་འགྲོ་དེར། ཡུ་ཊུབ་གོ་ད། འོ་དེ་འདྲ་རེད། ཨ་ནི་ཁྱེད་རང་ཚོ་གི་ཁ་སང་ངེད་ཀྱི་སྤྱི་ཚོགས་དྲ་རྒྱ་སྒང་ལ་སྐད་ཆ་བཤད་པ་དེ་རོ་འབྲས་བུ་ཐོན་གྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ག་རེ་རེད་ལབ་ན། ངས་ཁ་སང་ཞུས་ཡིན། རྒྱ་གར་གྱི་ཨ་ནི་རང་བཙན་སྲུང་བརྩི་བྱས་ཡོད་མ་རེད། སྤེན་པ་ཚེ་རིང་གིས་ད་ཞབས་འདྲེན་ཞུས་རེད་ལབ་ནས་ལབ་དུས་ཙམ་པ་ལ་འདིའི་ཉི་མ་གཉིས་རྗེས་ལ་ཁ་ཐུག་ཁོ་རང་ཨ་ནི་སྲུང་བརྩི་ཅིག་ད་ཇི་ལི་ཐེ་སྐྱོ་རོ། སྲུང་བརྩི་ཇི་ལི་ཐེ་སྐྱོ་ཅིག་བྱས་ནས་རོ། ཨ་ནི་ང་ཚོས་བྱས་ཡོད་ལབ་ནས་ཡང་པར་ཅིག་སྟོན་ཡས་ཅིག་འདུག་བ། འདི་ཚོ་ཚང་མ་ད་དངོས་གནས་ཁོ་རང་མི་ཐེབས་ཆག་ང་འདྲ་བོ་ཅིག་གིས་ལབ་ནས་ག་རེ་བྱས་ནས་བྱེད་དགོས་རེད་རོ། བསམ་བློ་ཡོད་དགོས་ཡ་རོ། དཔོན་པོ་དེ་ཚོ་ལ་བསམ་བློ་ཡོད་དགོས་ཡ་རོ། དངོས་གནས་ཁོ་རང་ལ་ཡིན་ད། དྲང་པོ་ལབ་གོ། ངེད་ཀྱིས་དེ་ལ་བྱེད་མི་འདུག་འདི་ཉིན་མོ་དེ་ལ་ཆར་པ་བརྒྱབ་ཤག་གཞོན་ནུ་གིས་བྱས་ཤག་ཨ་ནི་ལས་བྱེད་ཚང་མ་ནང་ལ་ལོག་བཏང་ཤག་ཁྱོད་རང་ཚོ་མི་མང་མགོ་སྐོར་གཡོག་ཡ་གི་ཆེད་དུ་མི་མང་ལ་པར་སྟོན་ཡ་གཅིག་པོ་ཅིག་དང་སྲུང་བརྩི་བྱེད་ཡིན་ལབ་ནས་པར་སྟོན་ཡ་གཅིག་པོ་ཅིག་ཡིན་པ་ར་ཅིག་ཡིན་ན་འདི་ཡག་པོ་མ་རེད། རོ། ང་ཚོ་ལས་ཀ་བྱེད་མཁན་ཚོ་གི་སྒང་ལ་བསྡད་མཁན་རོ། འགོ་ཁྲིད་མཁན་ཚོ་གི་ཨ་ནི་ལས་ཀ་དེ་འདྲ་རྐྱང་རྐྱང་བྱེད་བསྡད་ན་བསྟན་འཛིན་ཡེ་ཤེས་ལ་ལན་རྒྱག་ནས་ཕན་གོ་བ་མ་རེད་ད། རོ། ག་ག་ང་ཚོ་ཨ་ནི་སླེབས་སོང་ངས། ཨ་ལས། སྤྱི་བཏང་གི་བསྟན་འཛིན་ཡེ་ཤེས་ལ་མགོ་སྐོར་གཡོག་ནས་བསྟན་འཛིན་ཡེ་ཤེས་ལ་ལན་རྒྱག་ཡིན་བསམ་ན་རོ། འདི་ང་ཚོ་སུ་གཅིག་ལ་ཕན་གོ་བ་མ་རེད། སུ་གཅིག་ལ་དོན་དག་སྒྲུབ་གོ་བ་མ་རེད་རོ། དོན་དག་དངོས་གནས་འདི་རོ། དོན་དག་དངོས་གནས་འདི། སོ་སོའི་གི་བྱེད་སྒོ་རྣམ་གཞག་གལ་ཆེ་ཆུང་ག་རེ་ཡིན་མིན་འདི་ཚོ་སོ་སོ་གི་ཧ་གོ་དགོས་རེད་བ། འགན་འཁྱེར་མཁན་ཁྱེད་རང་ཚོ་རེད། འདི་ཡིན་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཤེས་མཁན་འགྲོ་གི་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་གི་རྒྱ་གར་རང་བཙན་སྲུང་བརྩི་མ་བྱེད་དུས་ཙམ་པ་ལ་རོ། འགོ་བཀའ་ཤག་གི་རོ། ཨ་ནི་རྒྱ་གར་རང་བཙན་སྲུང་བརྩི་མ་བྱེད་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་ཀྱིས་ད་འདི་ཚབས་ཆེན་པོ་ཆགས་ད་ང་ཚོ་བོད་པའི་གི་རྩ་དོན་ལ་གནོད་ས་རེད་ད་ལབ་ནི་རོ། ངེད་ཀྱི་མི་མང་ལ་མགོ་མ་ཚོས་མཁན་ཚོ་ལ་ངེད་ཀྱི་གོ་རྟོགས་སྤེལ་རོ། མི་མང་ཧ་མ་གོ་མཁན་ཚོ་ལ་སྤེན་པ་ཚེ་རིང་ཁོ་རང་ད་སྤེན་པ་ཚེ་རིང་ཞེ་པོ་རེད་ལབ་དེ་ངས་དེ་ཚོ་ག་འདྲས་བྱེད་དགོས་རེད། སྤེན་པ་ཚེ་རིང་མཁས་པ། སྤེན་པ་ཚེ་རིང་དངོས་གནས་ཁོ་རང་གཅིག་དབུ་མའི་ལམ་གྱི་རྒྱལ་སྲས་རོ། ཨ་ནི་བོད་རྒྱ་གཉིས་ཀྱི་དཀའ་ངལ་སེལ་གྱི་རེད། མི་གི་ཡིད་ཆེས་བྱེད་མཁན་མང་པོ་ཞེ་པོ་ཅིག་གི་རོ། སློབ་སྦྱོང་གི་ཆ་ནས་ཡིན་ན་འདྲ། འགྲོ་སྟངས་ཀྱི་ཆ་ནས་ཡིན་ན་འདྲ། རྒྱ་གར་གྱི་ཆ་ཅིག་ཆབ་སྲིད་ཀྱི་ཆ་ནས་འགྲོ་སྟངས་དཔེ་ཡག་པོ་ཡོད་རེད། ཁོ་ལ་ཉམས་མྱོང་ཞེ་པོ་ཡོད་རེད། དེ་འདྲས་ད་མང་པོ་ལབ་ཀྱི་ཡོད་རོ། མི་མང་པོ་གིས་ཤེས་ཀྱི་ཡོད་རོ། ཡིན་ནའི་དེ་འདྲས་ཀྱི་ཉམས་མྱོང་ཡོད་ར་ཅིག་ཡིན་ན་དེ་འདྲས་ཀྱི་གལ་ཆེན་པོ་ང་ཚོ་བོད་པ་ལ་ད་ལུང་པ་རོ། སོ་སོ་ས་སྤ་ར་གང་མེད་མགོ་ལ་སྤ་ར་གང་ནས་ཡོང་དུས་ཙམ་པ་ལ་ལུང་པ་གཅིག་གི་ད་ག་ལ་འོ་རེད། སྐྱབས་བཅོལ་དང་མ་སུ་ན་སྤྲད་ནས་རོ། ལུང་པ་གཅིག་གི་ཕ་ད་པ་ཕ་གི་སྤུ་གུ་ཕ་མ་མེད་སྐྱོ་ཅིག་བདག་པོ་རྒྱབ་བཞག་སྐྱོ་འདྲ་བོ་བྱས་ནས་རྒྱབ་དེ་ངེད་ཀྱི་ལུང་པ་དེ་རྒྱ་གར་ཆགས་བསྡད་ཡོད་རོ། རྒྱ་གར་གྱི་ཨ་ནི་དངོས་གནས་ཁོ་རང་བསམ་བློ་ཡག་པོ་ཅིག་བཏང་ད། རྒྱ་གར་གྱི་རང་བཙན་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ནི་ས་ཆ་ཟིན་བསྡད་ད། པར་ལི་མེན་འདྲ་བོ་བཟོས་བསྡད་ད། དེ་ཚོ་ཚང་མ་རྒྱ་གར་གྱི་བཀའ་དྲིན་རོ། ད་འདི་ལུང་པ་འདི་གི་ཨ་ནི་གལ་ཆེ་ཤོས་ལོ་200་ལྷག་ཅིག་མྱངས་ནས། འདིའི་རྗེས་ནས་རྒྱལ་ཁ་ཐོབ་ནས་རང་བཙན་ཐོབ་པའི་གི་ཉིན་མོ་འདི་ད་ཁོ་ཚོ་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རོ། འདི་ཡིན་དུས་ཙམ་པ་ལ་རོ། ང་ཚོའི་རོ། སོ་སོ་ཕ་དེ། སོ་སོ་གི་པ་ཕ་ཨ་མ་འདྲ་བོ་ལབ་དགོས་རོ། རོ། ང་ཚོ་རྒྱ་གར་གྱི་གསོ་ཕྲུག་འདྲ་བོ་ཆགས་བསྡད་རོ། ང་ཚོའི་གི་པ་ཕ་ཨ་མ་དེ་གི་ཨ་ནི་དུས་ཚོད་གལ་ཆེ་ཤོས་དེ་སྤུ་གུ་དེ་གི་སྲུང་བརྩི་མ་བྱས་ན་ག་རེ་བསམ་གི་རེད། རོ། ང་ཚོ་ཆོས་ཀྱི་ཆ་ནས་ཡིན་ན་འདྲ། མ་གཉིས་མ། ལུང་པའི་གི་ལུང་པ་ལུང་པ་གི་ཆ་ནས་འབྲེལ་བ་ཆ་ནས་ཡིན་ན་འདྲ། རོ། ག་རེ་ཐོག་ནས་ཡིན་ན་དངོས་གནས་ཁོ་རང་དྲང་པོ་ལབ། རྒྱ་གར་དེ་དཔེ་གལ་ཆེན་པོ་རོ། བཀའ་དྲིན་ཆེན་པོ་རོ། རོ། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་རང་བཙན་ཐོབ་པའི་གི་ཉི་མ་གལ་ཆེན་པོ་དེ་ང་ཚོ་སྲུང་བརྩི་མ་བྱེད། བསྟན་འཛིན་ཡེ་ཤེས་ཀྱིས་གཅིག་ལབ་ནས་སྲུང་བརྩི་བྱེད་མི་འདུག་ལབ་ནས་སང་ཉིན་དེ་ལ་མི་མགོ་སྐོར་གཡོག་མཁན་འདྲ་བོ་བྱས་ནས་པར་ཚང་མ་གཅིག་པར་ཆུང་ཆུང་ཅིག་བྱས། པར་ཊི་ཆུང་ཆུང་ཅིག་བཏང་བཞག་རྒྱུ་འདྲ་བོ་ཅིག་ནང་བར་ཌེ་ཚོགས་བསྡད་སྐྱོ་གི་པར་ཊི་འདྲ་བོ་ཅིག་བཏང་བསྡད་ན། འདི་བསྟན་འཛིན་ཡེ་ཤེས་ལ་ལན་རྒྱག་ནས་ཕན་གོ་མ་རེད་ད། མི་མང་མགོ་སྐོར་གཡོག་གོ། མི་མང་མགོ་སྐོར་གཡོག་གོ། འདི་མི་མང་གི་མཁྱེན་རྟོགས་ཆེད་དུ་ལབ་ཡོད་ད། རོ། ཁྱེད་རང་ཚོ་བསྟན་འཛིན་ཡེ་ཤེས་ལ་ཡིད་ཆེས་གོ་མ་རེད་ད། བསྟན་འཛིན་ཡེ་ཤེས་མི་ཐེབས་ཆག་ཅིག་རེད། མི་ཉམ་ཆུང་། མི་ཐེབས་ཆག་མི་ཚང་མ་ནང་ནས་སློབ་སྦྱོང་མེད་སྐྱོ་ཚང་མ་ད་ཁྱེད་རང་ཚོ་གི་སྡུག་ཅག་རེད་ལབ་ཡ་ཅིག་ཡོད་ར། ངས་གི་ག་དུས་ཡིན་ན་ལབ་ཡོད་ད། བསྟན་འཛིན་ཡེ་ཤེས་བསྡད་ས་དེ་ག་བ་རེད་ལབ་ན། བེད་ཁོ་རང་ཁྱེད་རང་ཚོ་བོད་པ་ཚང་མ་ངའི་སྒང་ལ་བྱས། ད་རིང་སྐྱེས་ཚར་སྐྱོ། ད་རིང་སྐྱེས་སྐྱོ་གི་བོད་པ་ཡན་ཆད་ནས་ཚང་མ་ངའི་སྒང་ལ་བྱས། ང་མི་ཐ་མ་ཐ་མ་དེ་ཆགས་བསྡད་ཡོད་རོ། དེ་འདྲའི་གི་མི་གཅིག་གི་རོ། ཨ་ནི་བསམ་བློ་བཏང་སྟངས་སྒང་ལ་ངེད་ཀྱིས་སྐད་ཆ་བཤད་ཀྱི་ཡོད་ད། ངེད་ཀྱིས་མཐོང་ན་ཁྱོད་ཚོ་ག་ཅིག་མཐོང་མི་འདུག་རོ། ངེད་ཀྱིས་མཐོང་ཡས་དེ་ཚོ་ཁྱོད་ཚོ་ག་ཅིག་མཐོང་མི་འདུག་ངའི་དྲི་བ་འདི་རེད་ད། རོ། ཨ་ནི་ད་འདོད་མཐོང་ནས་མཐོང་མ་སོང་མདོག་མདོག་བྱེད་ན་ཁྱོད་རང་ཚོ་རྒྱལ་ཁབ་ལ་ཤ་ཞེན་ཡོད་ངེས་རེད་བས། རོ། ཁྱོད་ཚོ་མི་གཅིག་གི་དབང་ཆའི་བར་ལ་མི་གཅིག་གི་རོ་བར་ལ་ཤོར་གྱི་ཡོད་བ་ཅིག་དང་རྒྱལ་ཁབ་ལ་ཨ་ནི་མཐོང་ཆུང་བྱེད་ཀྱི་ཡོད་ཡས་ཀྱི་རྣམ་པ་རེད། ཁོང་ཁྲོ་ཟ་ཡ་འདི་རེད་ད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ང་ཁྱད་པར་ཅང་མི་འདུག་ད། སོ་སོ་རྒྱབ་སྐྱོར་ག་རེ་ཡིན་ན་བྱེད་འགྲིག་གོ་རོ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཡིན་ནས། རྒྱལ་ཁབ་ཅིག་དང་སྤེན་པ་ཚེ་རིང་བྱེད་ན་རྒྱལ་ཁབ་དེ་གལ་ཆེ་གི་རེད་བ། རོ། འདི་ཁྱོད་ཚོ་གིས་རོ་ངའི་རྒྱལ་ཁབ་ལ་མཐོང་ཆུང་བྱེད་ཀྱི་འདུག་ཁྱོད་ཚོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནས་ང་ཁོང་ཁྲོ་ཟ་བཞག་པ་ཅང་མེད་ད། ཁྱོད་ཚོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་བཏོན་ནས་ངའི་རྒྱལ་ཁབ་འདི་ལ་མཐོང་ཆུང་བཏང་གི་འདུག་རོ། མི་གཅིག་འདི་གལ་ཆེན་པོ་བརྩིས་ནས་ཨ་ནི་ངའི་རྒྱལ་ཁབ་འདི་ལ་མཐོང་ཆུང་བཏང་གི་འདུག་ལབ་ནས་ང་ཁོང་ཁྲོ་ཟ་བའི་རྒྱུ་མཚན་གཙོ་བོ་འདི་རེད་རོ། ངའི་གི་བཙན་བྱོལ་སྤྱི་ཚོགས་འདི་རོ། ཨ་ནི་གཏོར་བཤིག་བཏང་གི་འདུག་ཁྱོད་ཚོ་མི་གཅིག་གི་རྐུབ་ལ་འགྲོ་ནས་རོ། ང་ཚོ་མི་རབས་རྒན་པ་ཚོ་གི་དཀའ་ལས་བརྒྱབ་བཞག་རྒྱུ་ཅིག་དང་མི་རབས་རྒན་པ་ཚོ་གི་བྱས་རྗེས་བཞག་བཞག་རྒྱུ་གི་རོ། ཡི་གེ་ལ་ཅིག་ནུ་གུ་བཏོན་ནས་རོ། རྡོག་རྡོག་ཅིག་བཞག་བཞག་རྒྱུ་འདི་ལ་ཨ་ནི་ཁྱོད་ཚོ་གི་འདི་ལ་མཐོང་ཆུང་བྱེད་ཀྱི་འདུག་རོ། ཁ་ནས་རྒྱལ་བ་རིན་པོ་ཆེ་གསུང་གི་འདུག་མི་རབས་རྒན་པ་ཨ་ནི་ཅིག་ཟུར་པ་དང་ཟུར་པ་ལ་ནི་མང་པོ་ཞེ་པོ་ཅིག་ལས་བྱེད་མང་པོ་ཅིག་བཤད་ཀྱི་འདུག་རོ། ཡིན་ནའི་ལས་ཀ་བྱེད་དེ་ག་དུས་ཡིན་ན་མི་གཅིག་གིས། མི་གཅིག་ལ་རྒྱབ་སྐྱོར་བྱས་ཚང་མ་གཡུག་བཞག་ཡོད་དོ་ཆུ་ནང་། འདི་དཀའ་ངལ་ང་ལ་དཀའ་ངལ་འོན་ཏེ་ཆགས་ཀྱི་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ད་ཁོང་ཁྲོ་ཟ་ཡ་ཡོད་མ་རེད་ད་རོ། ཁྱེད་རང་ཚོ་ཉི་མ་ད་རིང་ནས་བཟུང་རོ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བྱེད་ཀྱི་ཡིན་རོ། མི་གཅིག་ཁྱད་པར་མེད་ལབ་ནས་རོ། ཁྱེད་རང་ཚོ་དངོས་གནས་ཁོ་རང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ལས་ཀ་འདི་བྱེད་པ་ར་བྱས་ཡིན་ན། བསྟན་འཛིན་ཡེ་ཤེས་འདྲ་བོ་དེ་འདྲ་ད་སུས་ཉན་གྱི་རེད། ངའི་སྐད་ཆ་སུས་ཉན་གྱི་རེད། ད་ང་ལ་ལྟ་མཁན་སུ་སླེབས་ཀྱི་རེད། སླེབས་ཀྱི་མ་རེད། རོ། ང་ཚོ་ལ་དཀའ་ངལ་ཡོད་ཁོ་ར་མ་རེད། ཚང་མ་གི་བསམ་བློ་བཏང་སྟངས་འདི་འདྲ་ཡིན་ན་རེད། ད་ང་ཚོ་འདྲ་བོ་དེ་འདྲ་སྐད་ཆ་བཤད་དགོས་ཡ་ཡོད་མ་རེད། སྐད་ཆ་བཤད་ཡ་གི་ཨ་ནི་ཅིག་རྒྱུ་མཚན་ཡོད་མ་རེད། དེ་འདྲ་བྱེད་ཀྱི་མེད་ཙང་བསྟན་འཛིན་ཡེ་ཤེས་ལ་ལོ་རེ་བཞིན་དུ་ལྟ་མཁན་མང་རུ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 ་འགྲོ་ཡ་ཅིག་དང་། ལོ་རེ་བཞིན་དུ་དཀའ་ངལ་མང་རུ་མང་རུ་མང་རུ་ཡོང་ཡ་ཅིག་དང་། ལོ་རེ་བཞིན་དུ་ང་ཉི་མ་དངོས་གནས་ཁོ་རང་སྤེན་པ་ཚེ་རིང་ལ་འོས་ཤོག་བླུགས་ཡིན། ད་ཁོ་ནོར་འཁྲུལ་བྱས་ཤག་ངའི་འོས་ཤོག་ནོར་འཁྲུལ་བྱས་ཤག་ལབ་མཁན་མང་རུ་མང་རུ་མང་རུ་སྤྱི་ཚོགས་ནང་ལོགས་ལ། ཁོ་གིས་ད་འཇོན་གྱི་མི་འདུག་ལབ་ནས་འོས་ཤོག་བླུགས་མཁན་ཚོ་གི་རེད་ད། རོ། ཁོ་ལ་འོས་ཤོག་བླུགས་ནས་ཁོས་བྱེད་ཀྱི་རེད་ལབ་མཁན་ཚོ་གིས་རོ། ད་ད་རིང་ཁ་སང་ང་ད་དཀའ་ལས་ཁག་གི་འདུག་མི་འདྲ་ད་བྱེད་ཀྱི་མི་འདུག་རོ། དེ་འདྲས་ལབ་དུས་ཙམ་པ་ལ་འདི་ཚོ་བསམ་བློ་བཏང་དགོས་ཡ་ཅིག་དང་། འདི་ཚོ་ཅིག་བསྟན་འཛིན་ཡེ་ཤེས་དང་བསྟན་འཛིན་ཡེ་ཤེས་ལ་སོགས་པའི་གི་ང་ཚོས་གི་ད་བཤད་བཤད་བཤད་ནས་ཁོ་ཚོ་ལ་བདེན་པ་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད་ད། རོ། འདི་རེད། ཨ་ནི་ང་འདྲ་བོ་ཅིག་ལ་མགོ་སྐོར་གཡོགས་ནས་ཨ་ནི་ཅིག་བྱེད་པ་ར་བྱས་ན་དཔང་རྟགས་ག་རེ་ཡོད་རེད་ལབ་ན། ངེད་ཀྱིས་ག་ལབ་དགོས་རེད་ལབ། སྤེན་པ་ཚེ་རིང་གིས་སྲུང་བརྩི་བྱེད་མི་འོས་ཀྱི་དཔང་རྟགས་ག་རེ་ཡོད་རེད་ལབ་ན། ཆུ་ཚོད་9་དང་ཕྱེད་ཀ་ལ་ལས་བྱེད་ཚང་མ་བཀའ་ཤག་གི་ཐང་སྟེང་མདུན་ལ་ཤོག་རོ། བཀའ་ཤག་གི་ཐང་སྟེང་མདུན་ལ་ཤོག་ལབ་དུས་ཆུ་ཚོད་9་དང་ཕྱེད་ཀ་ལ་ལས་བྱེད་ཚང་མ་བཀའ་ཤག་གི་ཐང་སྟེང་མདུན་ལ་སླེབས་དུས་ཙམ་པ་ད་ལོག་རྒྱུགས་ལབ་ནས་རོ། སྲུང་བརྩི་བྱེད་ཡོད་མ་རེད། རོ། བྱེད་ཀྱི་ཡིན་པ་ར་བྱས་ན་ལས་བྱེད་ཚང་མ་སྲིད་སྐྱོང་གི་ད་རིང་ཁ་སང་སྲིད་སྐྱོང་གི་ཨ་ནི་ག་ལབ་དགོས་རེད། ཚོགས་ཁང་ལབ་ཀྱི་རེད་བ། སྟོང་པ་སྟོང་རྐྱང་རེད། རོ། འདིའི་ནང་ལོགས་ལ་མི་ཚང་མ་ལས་བྱེད་ཚང་མ་ཚོ་མ་འཛོམས་པ་ར་བྱས་ན་རྒྱ་གར་གྱི་མི་སྣ་གལ་ཆེ་ཡ་སྐད་དང་སུད་སི་དེ་འདྲ་ཞུས་ད། ད་རིང་ང་ཚོ་རང་བཙན་ཐོབ་པའི་ཉིན་མོ་རེད། རོ། ཨ་ནི་ཁྱོད་ཚོ་རང་བཙན་ཐོབ་པ་དང་ང་ཚོ་རང་བཙན་ཐོབ་པ་གཉིས་ཁྱད་པར་ཁྱོན་ནས་མེད། རོ། དེ་འདྲའི་གི་དགའ་བོ་ཡོད་ལབ་ནས་རོ། དེ་འདྲའི་གི་རྣམ་པ་སྟོན། དྲ་རྒྱ་སྒང་ལ་ཕ། རྒྱ་ཆེ་བཏང་ནས། མི་འདུག་བས། རྣམ་པ་དེ་འདྲ་སྟོན་དགོས་རེད་བ། འདི་མི་འདུག་བ། དེ་འདྲ་རེད་མི་འདུག་ཟེར་ཚེ། རོ། དངོས་གནས་ཁོ་རང་། ད་དྲང་པོ་ལབ་གོ། ཕྱོགས་གཅིག་ནས་བསམ་བློ་བཏང་བ་ར་ཅིག་ཡིན་ན། རྡ་རམ་ས་ལ་ལ་ཨ་ནི། ད། རོ། རྡ་རམ་ས་ལ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་འདི་ལབ་དུས་ཙམ་པ་ལ་ང་རང་ཚོ་ལ་ལམ་ཁ་དང་འདི་ཚོ་ཚང་མ་བླུགས་ནས་ཁ་སང་དངོས་གནས་ཁོ་རང་ཕྱོགས་གཅིག་ནས་ལྟ་བ་ར་བྱས་ན་ང་ཚོ་བོད་པ་རོ། ཆབ་སྲིད་པ་ཚོ་ལབ་ཡོད་ད། ཆབ་སྲིད་པ་ཚོ་མཚམས་མཚམས་ལྷ་ཆོས་སྐྱོང་སྲུང་མ་ལ་ཞེ་པོ་ཡིད་ཆེས་བྱེད་ཀྱི་རེད་བ། ང་ཚོ་ལྷ་ཆོས་སྐྱོང་སྲུང་མ་མིང་འདི་འཁྱེར་ནས་བེད་སྤྱོད་ཅིག་བྱས་ནས་རོ། ལྷ་ཆོས་སྐྱོང་སྲུང་མ་གི་ཨ་ནི་དངོས་གནས་ཁོ་རང་ཅིག་མིང་འདི་འཁྱེར་ནས་མི་མང་ཅིག་དགའ་ཡ་ཅིག་བཟོ་དགོས་བསམ་གྱི་ཡོད་ན་ལྷ་ཆོས་སྐྱོང་སྲུང་མ་གི་མིང་འདི་ཚོ་བཏོན་ཡོང་དགོས་རེད་བ། ད་ལྷ་ཆོས་སྐྱོང་སྲུང་མ་ཚོ་འཁྲུགས་ནས་རོ། ཡི་གེ་ལ་ད་རྡ་རམ་ས་ལ་ལ་གལ་ཆེ་ཤོས་སུ་རེད། རེད། རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་ཕོ་བྲང་ཡོད་རེད། དེ་ནས་གལ་ཆེ་ཡ་ཅིག་ག་རེ་ཡོད་རེད། བོད་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཅིག་ཡོད་རེད་བ། ཨ་ནི་སྒྲིག་འཛུགས་འདི་དང་སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་ནང་ལ་ལས་ཀ་བྱེད་མཁན་ཚོ་གི་རེད་བ། ད་དགོངས་དག་དགོངས་དག་དགོངས་དག་དེ་ཁ་པར་ཅིག་སླེབས་སོང་། སྒྲིག་འཛུགས་ཡོད་རེད། སྒྲིག་འཛུགས་ནང་ལོགས་ལ་ད་ང་ཚོ་ནམ་རྒྱུན་ཡག་པོ་བྱུང་བ་ར་བྱས་ན་ལྷ་ཆོས་སྐྱོང་སྲུང་མ་གིས་ད་ཞེ་པོ་བྱེད་ཀྱི་འདུག་རེད་བ། གྲོགས་འཕྲིན་ལས་འཇུག་གི་འདུག་ལབ་ནས། ད་ལྷ་ཆོས་སྐྱོང་སྲུང་མ་ཡིན་ན་ཡང་དཀའ་ལས་ཁག་ཡོད་རེད་ད། ང་ཚོས་ག་ཚོད་བྱས་བཞག་ན་ཁྱོད་རང་ཚོ་བྱེད་ཀྱི་མི་འདུག་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་རེད་བ། ད་དྲང་པོ་ལབ་འོ་ད། ཡག་ག་བྱུང་ན་ཡང་ལྷ་ཆོས་སྐྱོང་སྲུང་མ་རེད། སྡུག་ག་བྱུང་བ་ར་ཅིག་ཡིན་ན་ཡང་ལྷ་ཆོས་སྐྱོང་སྲུང་མས་ཀྱིས་ལྟ་ཡ་ལྟ་གོ་ར། སྡུག་ཅག་བྱེད་ཀྱི་མ་རེད་བ། ལྷ་ཆོས་སྐྱོང་སྲུང་མས་ལྟ་ཡ་ལྟ་གོ་ར། ཡིན་ནའི་ད་ཅིག་གི་རྡ་རམ་ས་ལ་གི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཕྱི་ལོགས་ལ་མཐུན་པ་སྤུན་བཞི་ཆེན་པོ་དེ་འདྲ་བཞེངས་དགོས་ཡ་དེ་འདྲ་གལ་ཆེན་པོ་ཡིན་ས་རེད་ད། རེད་བ། ཏེས་ཅིག་ནང་ལོགས་ལ་ད་དྲང་པོ་ལབ་འོ། སོ་སོ་ཡག་པོ་མ་བྱེད་པ་ར་ཅིག་ཡིན་ན་ཨ་ནི་ས་ཆུ་མེ་རླུང་བཞི་འབྱུང་བ་བཞི་ཁོ་ར་འཁྲུག་འགྲོ་གི་རེད་བ། འདི་ཡིན་དུས་ཙམ་པ་ལ་ད་རྡ་རམ་ས་ལ་ཕྱི་ལོགས་ལ་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་འདུག་ལས་བྱེད་ཚོ་གཙོ་བོ་རེད་འདུག་ད། རེད་བ། གལ་ཆེན་པོ་རེད་འདུག་རྒྱལ་བ་རིན་པོ་ཆེ་གིས་མངོན་ཤེས་གསུངས་སོང་བ། ལ་དྭགས་ལ་ཡར་ཕེབས་ནས་ཧབ་ཏ་གཅིག་གཉིས་ཅིག་བཞུགས་ཡས་ཀྱི་དེ་ལ་ང་ཟླ་བ་གཅིག་གཉིས་བཞུགས་ཀྱི་ཡིན། སྤྱན་རས་གཟིགས་ཀྱིས་མཁྱེན་ཚར། རྡ་རམ་ས་ལ་ལམ་ཁ་ཚང་མ་སྒོ་རྒྱབ་ཀྱི་ཡོད། རྡ་རམ་ས་ལ་ལ་དེ་ཡར་མར་འགྲོ་ཡས་མེད་པ་ཆགས་ཀྱི་ཡོད། རེད་བ། སྤྱན་རས་གཟིགས་ཀྱིས་མཁྱེན་པའི་གི་ད་ཁྱེད་རང་ཚོ་འདི་རེད་ད། མངོན་ཤེས། མངོན་ཤེས་གསུངས་རེད་ལབ་ན་འགྲིག་གོ། རྒྱལ་བ་རིན་པོ་ཆེས་གསུངས་སོང་། ཡར་ཕེབས་ཚར་བ་ད། ཟླ་བ་གཅིག་གཉིས་ཅིག་ཟླ་བ་གཅིག་ཕར་བཞུགས་ཡས་ཀྱི་གཏན་འཁེལ་སོང་བ། འདི་རེད་ད། རེད་བ། ད་ལྟ་བར་དུ། རེད་བ། ད་ལྟ་བར་དུ། རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ལ་བཞུགས་ཡོད་ཙང་ཨ་ནི་སྡུག་ག་ཆགས་ཀྱི་ཡོད་མ་རེད་ད། དོན་དག་རྡོག་རྡོག་འདི་རེད་ད། རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད་བ། འདི་བྱས་ནས་སྡུག་ག་ཆགས་ཀྱི་ཡོད་མ་རེད། དེ། ནོར་བུ་ཕེབས་ཚར་བ་དང་། ཕ་གི་ལ་གང་དགོས་ཅིག་ལྟ་ཡ་མེད་པ་ཅིག་དང་། འདིའི་ནང་ལོགས་ལ་རེ་བ་རྒྱག་ས་མེད་པ་ཅིག་དང་། འདིའི་ནང་ལོགས་ལ་ཕར་ཚུར་ཞེ་སྡང་ཕྲག་དོག་ང་རྒྱལ་རྐྱང་རྐྱང་ཚུད་བསྡད་ཡོད་པ་ཅིག་དང་། འདི་གསལ་པོ་སྟོན་གྱི་འདུག་བ། རེད་བ། ལས་བྱེད་ཚོ་ཡིན་ན་སྤྱི་སེམས་བརླག་ཚར་རྒྱུ་ཡིན་པ་གི་འབྲས་བུ་རེད་ད། མི་ཡག་ག་ལ་ཡག་ག་ཡོང་གི་རེད། སྡུག་ག་ལ་སྡུག་ག་ཡོང་གི་རེད་ལབ་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ལ་ཁྱེད་རང་ཚོ་སྡུག་ག་ཡོང་གི་རེད་བ། རྡ་རམ་ས་ལ་ལ་ག་འདྲས་སྡུག་ཅག་ཆགས་ཀྱི་འདུག་ད་མི་མང་ལ་གྱོང་རག་གོ་རེད་ད། ཁྱེད་རང་ཚོ་གི་ཡི་གེ་ལ་སོ་སོ་རྐུབ་བཀྱག་དེ་དང་དེ་འདྲས་རྐྱང་རྐྱང་ག་ལ་མི་འདུག་བས། ཤུགས་རྒྱབ་བསྡད་དེ་རེད་བ། དོན་དག་རྡོག་རྡོག་གྱོང་འདི་རག་གོ་རེད། ནོར་བུ་ཕེབས་ཚར་བ་དང་ག་འདྲས་ཆགས་སོང་ད། ལམ་ཁ་མེད་པ་ཆགས། ཡར་འགྲོ་མ་ཤེས་མར་འགྲོ་མ་ཤེས་ཆགས་ཀྱི་འདུག་བ། རེད་བ། འདི་ཚོ་ཚང་མ་གཅིག་ལྷ་ཆོས་སྐྱོང་སྲུང་མའི་གི་རེད་བ། ག་ས་ད་ལྟ་གནས་ཆུང་གི་ཨ་ནི་སྤེན་པ་ཚེ་རིང་ལ་མཛུབ་དཀྲིས་ཅིག་སྤྲད་རེད་ལབ་ནས་ཁྱོད་ཚོ་ཧང་སང་སང་ཧོན་ཐོར་ཐོར་བྱེད་ཀྱི་འདུག་བ། ཧང་སང་སང་ཧོན་ཐོར་ཐོར་ཞིག་ཞེ་པོ་བྱས་ནས་ད་ཁྱོད་རང་ཚོ་འདི་ཁྱབ་སྤེལ་ཞེ་པོ་ཤུགས་ཆེན་པོ་བྱེད་ཀྱི་འདུག་བ། རེད་བ། མཛུབ་དཀྲིས་སྤྲད་རེད་ལབ་ནས་རེད་བ། ད་དེ་འདྲ་ད་ལྟ་བར་དུ་རེད་བ། གནས་ཆུང་གི་རེད་བ། ཆགས་གནས། འཛམ་བུ་གླིང་བོད་པ་ཡོད་ཚད་ཀྱིས་མཁྱེན་ཡས་ཡོད་རེད་ད། མང་ཆེ་གིས་མཁྱེན་ཡས་ཡོད་རེད། གནས་ཆུང་གི་ཆགས་གནས་རེད་བ། མཛུབ་དཀྲིས་ལས་ལྷག་ག་ད་འདི་རེད་ལབ་གོ་རེད་བ། རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ཞེ་པོ་ཞེ་པོ་ཧང་སང་ཡ་ཡོད་མ་རེད། གཅིག་བྱས་ན་སྤེན་པ་ཚེ་རིང་མཛུབ་དཀྲིས་སྤྲད་ཡས་འདི་རེད་བ། ཡག་ག་ཡིན་པ་ག་རེ་ཁུངས་སྐྱེལ་ཡོད། ང་དྲི་བ་འདི་སླེབས་གོ་རེད་ད། མཛུབ་དཀྲིས་སྤྲད་པ་ར་བྱས་ན་ཡག་ག་ཡིན་པ་ག་རེ་ཁུངས་སྐྱེལ་ཡོད། ཨ་པ། ཡག་ག་ཡིན་པ་ག་རེ་ཁུངས་སྐྱེལ་ཡོད། རྙིང་མ་བླ་མ་ཆེན་པོ་འདི་ཚོས་ཀྱི་ཨ་ནི། བདུད་འདི་ཚོ་དམ་ལ་བཏགས་དགོས་དུས་ཙམ་པ་ལ་རེད་བ། ཨེ་འདྲས་བྱས་ནས་དམ་ལ་བཏགས་དགོས་དུས་ཙམ་པ་ལ་དམ་ལ་བཏགས་ལབ་ན་ཧ་གོ་གི་ཡོད། སྲུང་མ་མང་པོ་ཅིག་དམ་ལ་བཏགས་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གནས་ཆུང་གིས་དམ་ལ་བཏགས་དགོས་རེད་ད། དོན་དག་རྡོག་རྡོག་གང་བྱུང་མང་བྱུང་བྱེད་བཅུག་གི་ཡོད་མ་རེད། ཧ་གོ་གི་རེད་ད་འདི་ཚོ། ཏོག་ཙམ་ཅིག་མི་འདོད། ཡིན་གཅིག་མིན་གཅིག་གནས་ཆུང་གིས་ཅིག་མཛུབ་དཀྲིས་འདྲ་བོ་ཅིག་སྤྲད་ན་ཡག་ག་ཡིན་ཤག་ཤག་ཅིག་དང་སྤེན་པ་ཚེ་རིང་རྒྱབ་སྐྱོར་འདི་ཚོ་གིས་ཞེ་པོ་ཧང་སང་སང་ཧོན་ཐོར་ཐོར་བྱེད་ཀྱི་འདུག་བ། རེད་བ་ཡ། ལྷ་ཆོས་སྐྱོང་སྲུང་མ་གིས་རེད་བ། དམ་ལ་བཏགས་གོ་རེད་ད། དོན་དག་རྡོག་རྡོག་ད་ཚོད་ཟིན་ལབ་གོ་རེད་ད། ཁྱེད་རང་བསྡད་ཤོག་རེད་བ། ཉི་མ་ཡིན་ན་སྐེ་ལ་ལྕགས་བཏགས་ཀྱི་རེད་བ། ད་འདི་གི་རྩོད་གཞི་འདྲ་བོ་ཅིག་ང་ནི་དེ་འདྲ་འདྲ་བོ་ཅིག་མཐོང་སོང་རེད་བ་ཡ། མཛུབ་དཀྲིས་མ་ཨེ་འདྲ་བྱས་ནས་བཏགས་དུས་ཙམ་པ་ང་ཚོའི་སྐེ་ལ་ལྕགས་བཏགས་ཀྱི་རེད་བ། མཐོང་སོང་བ། ཕྱི་རྒྱལ་གྱི་བཙོན་ཁང་ནང་ལ་ཁྲིད་འགྲོ་དུས་མི་ཞེད་སྣང་ཚ་བོ་དེ་ཚོ་ལ་སྐེ་ལ་ལྕགས་བཏགས། ལག་པ་ལྕགས་བཏགས་བྱེད་ཀྱི་འདུག་བ། གཡོག་གི་ཡོད། འོ་འདི་གཡོག་པ་དང་གཅིག་པ་འདྲ་བོ་མཐོང་གི་ཡོད་རེད་ད་ངས། ཁྱེད་རང་ཚོ་ཧང་སང་སང་ཧོན་ཐོར་ཐོར་བྱེད་ཀྱི་ཡོད་རེད། ངས་ད་གནས་ཆུང་ཡག་པོ་བྱས་ཤག་མི་འདུག་ཏག་ཏག་བཏགས་ཡོད་ས་རེད་བསམ་བསྡད་ཀྱི་ཡོད་རེད་ད། དོན་དག་རྡོག་རྡོག་ཁྱེད་རང་ཚོ་ཧ་གོ་བར་ད། ཡག་ག་གང་མ་རེད་ད། ཡག་ག་ལ་ཁྱེད་རང་ཚོ་འགྲེལ་བཤད་ཡག་ག་100་རྒྱག་ཡ་ཡོད་ན་སྡུག་ག་ལ་སྡུག་ག་100་རྒྱག་ཡ་ཡོད་རེད་ད། 101་མེད་ན་110་རྒྱག་ཡ་ཡོད་ཀྱི་རེད་ད། རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་ཚོ་ཧང་སང་སང་ཧོན་ཐོར་ཐོར་ལྷ་དང་ཚང་མ་བེད་སྤྱོད་བྱས་ནས་རེད་བ། སྤེན་པ་ཚེ་རིང་ཡག་པོ་ཅིག་བཟོས་དགོས་དུས་ལྷ་དང་ཚང་མ་བེད་སྤྱོད་བྱས་ནས་རེད་བ། བཟོས་རེད་བ། བོད་གཞུང་གི་སྲུང་མ་ཆགས་བསྡད་ཡོད་རེད། རེད་བ། གླ་ཕོགས་སྤྲད་བྱ་རྒྱུ་གི་རེད་བ། བོད་གཞུང་གི་བསྟན་སྲུང་དམར་ནག་གཉིས་ལ། རེད་བ། འདི་ཡིན་དུས་ཙམ་པ་བོད་གཞུང་གི་སྲུང་མ་རེད་མ་གཏོགས་སྤེན་པ་ཚེ་རིང་གི་སྲུང་མ་ཅིག་མ་རེད་ད། རོ། སྤེན་པ་ཚེ་རིང་གི་རོ། སྤེན་པ་ཚེ་རིང་གི་རོ། བོད་གཞུང་བཀའ་ཤག་རོ་ཁྲིམས་ལ་གཏུགས་ནས་རོ། ཁོ་རང་གཅིག་རྒྱལ་ཁ་ཐོབ་སོང་ལབ་ནས་རོ། ཁྱོད་རང་ཚོ་གི་སེ་ལི་བྷི་རེཊ་བྱེད་དུས་ཙམ་པ་ལ་གནས་ཆུང་ཡིན་མཉམ་དུ་ཤོར་བསྡད་ཡོད་རེད་ད། དེ་དུས་ཙམ་པ་ལ། གནས་ཆུང་འོང་དུས་དུས་སྤེན་པ་ཚེ་རིང་ཕྱོགས་ལ་བསྡད་ཡོད་མ་རེད་ད། གནས་ཆུང་དེ་ཚུར་ཕྱོགས་བོད་གཞུང་གི་སྲུང་མ་ཡིན་ཙང་བོད་གཞུང་གི་ཕྱོགས་ལ་བསྡད་ཡོད་རེད་ད། མགོ་ཚོས་དགོས་རེད་བ། དེ་ཚོ་མགོ་མ་ཚོས་ནས་རོ། གང་ཅི་མ་གནས་ཆུང་གི་ད་ལྟ་སྤེན་པ་ཚེ་རིང་ལ་གཅིག་གིས་འདི་བྱེད་སོང་ལབ་ནས་རོ། ཨ་ནི་ཁྱོད་ཚོ་ཧང་སང་སང་ཧོན་ཐོན་ཐོན་བྱས། ཨ་གནས་ཆུང་གི་ཉི་མ་རྒྱུག་པ་ཤར་དུས་ཙམ་པ་ལ་ཁྱོད་ཚོ་ཧ་གོ་མི་འདུག་ཨ་ནི་ད་ལྟ་གང་ཟག་ཅིག་གིས་གཉན་ཆེན་ཐང་ལྷ་གིས་ཁོང་ཚོ་ལ་རྒྱུག་པ་ཤར་དུས་ཙམ་པ་ལ་ཁྱོད་ཚོ་གང་དགོས་ཅིག་ལབ་ཀྱི་མི་འདུག་བ། སྐད་ཤོར་སོང་བ། བཀའ་བློན་ཁ་ཤས་ཀྱིས། སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཤོར་གི་འདུག་དེ་དུས་ཙམ་པ་ཁྱོད་ཚོ་གང་དགོས་ཅིག་ལབ་ཀྱི་མི་འདུག་བ། སྤེན་པ་ཚེ་རིང་གིས་བོད་གཞུང་ཤོར་དུས་ཙམ་པ་ལ་གནས་ཆུང་ཤོར་བསྡད་ཡོད་རེད་ད་དེ་དུས། གལ་ཆེ་མདོག་ཁ་པོ་ཧང་སང་སང་ཧོན་ལྐུགས་པ་ལྷ་མཐོང་བ་འདྲ་བོ་མ་བྱེད་མ་གཏོགས། ང་ཚོ་བོད་པའི་གི་ད་རིང་ཁ་སང་ཆབ་སྲིད་པ་ཚོ་ཡིན་ན་འདྲ་ག་རེ་ཡིན་ན་འདྲ། ང་ཚོ་གི་སྔོན་མ་ག་རེ་བྱེད་རྒྱུ་དེ་ཚང་མ་བརྗེད་འགྲོ་གི་ཡོད་པ་འདྲ་བོ། བོད་པ་ཚང་མ་ཨལ་ཛེ་མར་གྱི་ན་ཚ་ཡོད་པ། ཨལ་ཛེ་མར་ལབ་ན་དྲན་པ་བརྗེད་དེ་ལབ་རོ། བོད་པ་ཚང་མ་ལ་ཌི་མེན་ཤི་ཡ་དང་ཨལ་ཛེ་མར་ན་ཚ་ཡོད་པ་འདྲ་བོ་ཅིག་ག་ལ་བཟོས་བཞག་གི་འདུག་བ། མ་རེད་ད། ཕྱི་རྟེན་རྒྱག་ནས་ལྟ་དགོས་རེད་ད། ང་ཚོ་ག་དུས་ཡིན་ན་ཕྱི་རྟེན་རྒྱག་ནས་ལྟ་དགོས་རེད་ད། ཁ་ཆེན་ལ་ད་འདི་ཚོ་གི་མ་བིན་རྐྱང་རྐྱང་བཤད་ནས་རོ། མ་བིན་རྐྱང་རྐྱང་བཤད་ནས། ཨ་འདི་འདྲ་ཡིན་ན་གནས་ཆུང་གི་ད་ལྟ་སྤེན་པ་ཚེ་རིང་ལ་འདི་ག་གལ་ཆེན་པོ་བཙུགས་གི་ཡོད་ན་ད་དངོས་གནས་ཁོ་རང་དྲང་པོ་ལབ། དུས་ཚོད་ཅིག་ལ་གནས་ཆུང་སྤེན་པ་ཚེ་རིང་གིས་ཤོར་བཅུག་རོ། བོད་གཞུང་གི་གླ་ཕོགས་ཡོད་དེ་སྐྱོ་རོ། དེ་འདྲ་གི་སྲུང་མ་ཅིག་ཆགས་བསྡད་ཡོད་རོ། འོན་ཏེ་དུས་ཙམ་པ་ལ་གནས་ཆུང་འདི་ག་རེད། ཁྱོད་ཚོ་ལྷ་ཆོས་སྐྱོང་སྲུང་མ་ཚང་མ་སྤེན་པ་ཕར་བཞག་ཕྱོགས་གཅིག་ལ་སྤེན་པ་ཚེ་རིང་ཚུར་ཕྱོགས་ལ་བཞག་ནས་ཐོབ་བཅུག་རོ། མ་བི་ངས་འདི་ཕྱིན་ལབ་གོ། མི་གཅིག་འདི་གལ་ཆེན་པོ་བརྩི། སྤྱི་པ་འདི་གལ་ཆེན་པོ་བརྩི་གི་མི་འདུག་སེམས་པ་ན་ཡ་ཚང་མ་འདི་ག་ལ་ན་གོ་ར་ད། རོ། སེམས་པ་ན་ཡ་ཚང་མ་ང་ན་ཚ་ཚང་མ་འདི་ནས་སླེབས་གོ་ར་ད། སྤེན་པ་ཚེ་རིང་གལ་ཆེན་པོ་བྱེད་རོ། དངོས་གནས་ཁོ་རང་། ངོ་འདིར་དཀའ་ངལ། ཡ། ད། དེ་འདྲ་འདྲ་བོ་ཅིག་ཡིན། ད་རིང་ད་སྤྱི་བཏང་གི་སྤེན་པ་ཚེ་རིང་སྐོར་བཤད་དགོས་བསམ་མ་སོང་། ཡིན་ནའི་ད་སྤྱི་བཏང་གི་ག་ཅིག་སྐོར་ད་ག་ལབ་དགོས་རེད། མ་བཤད་རང་བཤད་འདྲ་བོ་ཆགས་སོང་། ག་ཅིག་ལབ་ན། མི་མང་མགོ་སྐོར་གཡོག་ཡ་འདྲ་བོ། བསྟན་འཛིན་ཡེ་ཤེས་ལ་ལན་རྒྱག་ཡིན་མདོག་མདོག་བྱས་ནས་རོ། མི་མང་མགོ་སྐོར་གཡོག་བཞག་ན་ཆོ་ཡོད་མ་རེད། ང་དང་སྤེན་པ་ཚེ་རིང་གཉིས་འབྲེལ་བ་ཡོད་མ་རེད། ང་གཉིས་ཐུག་གི་ཡོད་མ་རེད་ད། རོ། ཡིན་ནའི་ངས་ཁོ་ཡི་ལས་ཀ་བྱེད་རྒྱུ་དེ་ཚོ་བྱེད་སྟངས་ནོར་གི་འདུག་འགྲིག་མི་འདུག་ལབ་ནས་ང་མི་དཀྱུས་མ་གཅིག་གིས་ངེད་ཀྱི་བསམ་ཚུལ་བཤད་དགོས། བསམ་ཚུལ་བཤད་ཀྱི་ཐོབ་ཐང་དེ་ནི་ང་ལ་རོ། རྒྱལ་བ་རིན་པོ་ཆེ་གིས་གནང་སོང་། ཁྱེད་རང་ཚོ་ལ་ཁ་ཐུག་ཞུ་བ་ར་བྱས་ན། རྒྱལ་བ་རིན་པོ་ཆེ་ཉི་མ་གཞུང་ཟིན་བསྡད་པའི་སྐབས་ལ། ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པའི་སྐབས་ལ་རོ། ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པའི་སྐབས་ལ། ཁྱོད་རང་ཚོ་སྡུག་སྐད་ག་རེ་རྒྱབ་ཡ་ཡོད་ན་རྒྱབ་ཤོག་རོ། ད་ངས་འདི་བཀའ་སློབ་འདི་གཅིག་བཏོན་བཞག་ན་རེད་ག་འདྲ་འདུག་བསམ་བསམ་འདྲ་བོ་ཅིག་ད་བཀའ་སློབ་དེ་སྙིང་མ་རེད། རྒྱལ་བ་རིན་པོ་ཆེ་ག་ཅིག་བཀའ་སློབ་དེ་དཀོན་མཆོག་གསུམ། ཁྱོད་རང་ཚོ་སྡུག་སྐད་ག་རེ་རྒྱབ་ཡ་ཡོད་ན་རྒྱབ་ཤོག་དྲང་བདེན་ཡིན་མིན་ལ་མ་བལྟས་པ་ལབ་དུས་ཙམ་པ་ལ་དྲང་པོ་ཡིན་ན་འདྲ་མེད་ན་འདྲ། ཁྱོད་རང་ཚོ་གིས་ག་རེ་སྡུག་སྐད་རྒྱག་ཡ་ཡོད་ན། དཀའ་ངལ་ག་རེ་བཤད་ཡ་ཡོད་ན་བཤད་ཤོག་རོ། ང་ཚོ་དེ་བསྡད་ཡོད་རེད། ཉན་ངེས་རོ། ཨ་ནི་ཁྱོད་རང་ཚོ་གིས་དེ་འདྲའི་སྡུག་སྐད་མ་རྒྱག་པ་བྱས། ཨ་ནི་ཁུག་ཀྱོག་གཞིས་ཆགས་ཁུག་ཀྱོག་དེ་བ་ལ་ཨ་ནི་མི་ཉམ་ཆུང་དེ་འདྲ་ལ་བེད་ཁོ་རང་ཐོབ་ཐང་མ་རག་པ་དང་དཀའ་ངལ་འཕྲད་བསྡད་རྒྱུ་ཡིན་པ་ར་ཅིག་ཡིན་ན། འདི་ང་ཚོ་དེ་ལ་བརྟེན་ནས་བསྡད་གོ་ཆོད་གོ་མ་རེད། རོ། ང་ཚོ་དེ་ལ་བརྟེན་ནས་བསྡད་གོ་ཆོད་གོ་མ་རེད། འདི་གསལ་པོ་ཞེ་པོ་གསུང་གི་འདུག་དེ་ཡིན་དུས་ཙམ་པ་ལ་གཞི་འདི་ལ་བཞག་ནས་སྐད་ཆ་བཤད་གོ་ར། ད་སྤེན་པ་ཚེ་རིང་ལ་ཁྱོད་རང་ཚོ་ཁ་ཤས་ཀྱིས་ལབ་ཡོད་དེ། ཁྱོད་སྤེན་པ་ཚེ་རིང་ག་དུས་ཡིན་ན་ལབ་བསྡད་ཀྱི་འདུག་ངས་ཁྱོད་རང་ཚོ་གི་དྲང་པོ་ལབ། མི་ཁ་ཤས་ཀྱིས་དྲིས་ཀྱི་འདུག་ཁྱོད་སྤེན་པ་ཚེ་རིང་ལ་ཞེ་པོ་ལབ་བསྡད་ཀྱི་འདུག་གཅིག་ལབ་བསྡད་འདུག་གཉིས་ལབ་བསྡད་ཀྱི་འདུག་མང་པོ་ལབ་བསྡད་ཀྱི་འདུག་ལབ་ཀྱི་འདུག་རོ། ཡ་དེ་འདྲས་ལབ་པ་ར་ཅིག་ཡིན་ན་རོ། སྤེན་པ་ཚེ་རིང་ང་ལ་ལབ་རོགས་གྱིས་ལབ་ནས་ང་ལབ་ན་ཉན་གྱི་ཡིན། ང་ལབ་ན་ཁྱོད་རང་ཚོ་ང་ལ་ལབ་དགོས་རེད་ལབ་ནས་རྐུབ་བཀྱག་འདི་ག་ལ་བསྡད་ཡོད་རེད། ང་སྤེན་པ་ཚེ་རིང་སྒེར་ལ་གང་དགོས་ཅིག་ལབ་ཀྱི་མེད་ད། རོ། སྤེན་པ་ཚེ་རིང་སྲིད་སྐྱོང་གི་རྐུབ་བཀྱག་ག་ལ་བསྡད་ཡོད་ཙང་ངས་ལབ་དགོས་རེད། འདི་ཧ་གོ་དགོས་རེད་ད། ཁྱོད་རང་གིས་པི་ཅན་ཞེ་པོ་ལབ་ཀྱི་འདུག་ཞེ་པོ་ལབ་ཀྱི་འདུག་ལས་ཀ་བྱེད་བཅུག་རེད། ཁྱོད་རང་ཚོ་དྲན་གྱི་ཡོད་ཀྱི་རེད། ཐོགས་མེད་དང་མི་ལ་རང་བཙན་དང་ཨ་ནི་ཅིག་ད་ལྟ་ཨ་མདོ་ཐོགས་མེད། ཨ་མདོ་མི་ལ་རང་བཙན། ཨ་ནི་ཨ་མདོ་གང་ཟག་ད་ལྟ་འཕྲིན་ལས་སྐལ་བཟང་གྲོངས་འགྲོ་མཁན་རེད་བ། མ་རེད། ཨ་མདོ་ཐོགས་མེད། ཨ་མདོ་ལྷག་བསམ། ཨ་ནི་ག་ས། ཨ་མདོ་འཕྲིན་ལས་སྐལ་བཟང་། ཨ་ནི་དབུས་གཙང་གི་མི་ལ་རང་བཙན། རོ། ཁྱོད་ཚོ་གིས་2011ནས་ཕྱིན་ནས་རོ། ཁ་ཤས་2016ནས་འགོ་བཙུགས། ཁ་ཤས་2011ནས་འགོ་བཙུགས། ད་ལྟ་བར་དུ་མ་པིན་བཤད་ནས་ལས་ཀ་བྱེད་མ་ཁྱོད་ཚོ་འདི་ཚོ་ལ་གང་དགོས་ཀྱི་ལབ་མི་འདུག་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རོ། ཁོང་ཚོས་ལབ་དུས་ཙམ་པ་ལ་ཡག་པོ་ཡིན་པ་ཅིག་དང་། ངས་ལབ་དུས་ཙམ་པ་སྡུག་ཅག་ཡིན་པ་ཅིག་འདི་འགྲིག་གོ་མ་རེད། འདི་འགྲིག་གོ་མ་རེད། གོ་ཚོད་ཟེར། དོན་དག་རྡོག་རྡོག་འོང་ནས་འདྲ་རེད། ད་དྲང་པོ་ལབ། སྤེན་པ་ཚེ་རིང་སྒེར་ལ་གང་དགོས་ཀྱི་ལབ་ཡ་མེད། ཁོ་ལབ་ཤོག་ལབ་ནས་བསྡད་ཡོད་རེད། ཁོ་སྤྱི་པ་གི་མི་ཅིག་ཕྱིན་ནས་སྤྱི་པའི་མི་ལ་སྤྱི་པ། ང་ཚོ་སྤྱི་པའི་གནད་དོན་འདི་སྤྱི་པའི་མི་ལ་བཤད་ཀྱི་རེད་རོ། ཁྱེད་རང་ཚོ་རྣ་བ་འགྲོ་ན་འདྲ་མ་འགྲོ་ན་འདྲ་བྱེད་ཡ་ཡོད་མ་རེད་ད། ཟུག་བརྒྱབ་ན། ཕྱི་རྒྱལ་ལུང་པ་ལ་ཡིན་ན་ཊའི་ལི་ནོལ་ཟ། རྒྱ་གར་ལ་ཡིན་ན་ནི་ཨ་ནི་ག་ཟ། ག་རེ་ཟ་ཡ་ཡོད་རེད་ད། ག་རེ་ཡིན་ན་སྨན་ཟུག་ཆག་བཅག་ཡ་གི་སྨན་ག་རེ་ཟ་ཡ་ཡོད་ན་འོ་འདི་ཟ། རོ། གནད་དོན་དངོས་གནས་ཡིན་ན་ནི་བཤད་ཤོག་ཁ་ཐུག་ཁོ་རང་བྲིས་ཤོག་རོ། ད་ཁྱོད་སྐྱག་ཚིག་ཚོ་རི་ཉན་ཚེ་ཁྱོད་སྐྱག་པ་ཟ་ལ། ང་འདུ་ཚོ་ངའི་ཡ་ཆིག་མར་ད་རོ། ཡ་མེད་རེད། འོ་ཡ་དེ་འདྲ་ཡིན། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་ད་ངའི་ཡུ་ཊུབ་འདི་ག་ལ་ག་ཚོད། ཅེ་ནལ་འདི་ག་ལ་ག་ཚོད་མི་འཕར་འདུག་ཅིག་ལྟ་གི་ཡིན་ད། རོ། ད་རིང་ངེད་ཀྱི་འདི་ཡུ་ཊུབ་ག་ལ། ཨ་མ། མི་15 20དེབ་དེབ་ལ་ཡོང་གི་ཡོད་ཟེར་ད་ཨེ་འདྲ་ལྟ་རོ། འོ་ཡ། ད་ཡུ་ཊུབ་ག་ལ་འདི་ག་སླེབས་ཤག་ཁྱེད་རང་ཚོ་ཞུ་བ་ར་ཅིག་ཡིན་ནོ། 630ཆགས་ཚར་ཤག་ལགས་སོ། ཚེ་རིང་། ཨ་ནི། ད་རིང་སྐད་ཆ་འདི་ཚང་མ་ཡང་འདི་ནང་ལ་བླུག་དགོས་ཡ་དེ་འདྲ་ཡོད་ན་ནི་བླུག་བཞག་གི་ཡིན། ལགས་སོ། ཨ་ནི། ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི། ལྕགས་པོ་བྱེད་རོགས་བྱེད། རོ། ཡ། དེ་འདྲ་ཡིན། ཚང་མ་ལོ་ཚེ་རིང་། བཀྲ་ཤིས་བདེ་ལེགས་ཡོད་དོ། ཕལ་ཆེར་ཕལ་ཆེར་ལན་བརྒྱབ་ཚར་བ་ཡིན་ད་ཚང་མ།